ནམ་མཁར་གཤེགས་པ་ལས་སེམས་ཙམ་དུ་གསུངས་པའི་དགོངས་པ་བཤད་པ་དེ་ལ་གཉིས་ཡོད། གསུམ་པ་ལ་གཉིས། ཕྱི་རོལ་མེད་པའི་སེམས་ཙམ་དུ་གསུངས་པ་དྲང་དོན་དུ་བསྟན་པ། མདོ་དྲང་ངེས་ཀྱི་དོན་རྟོགས་པའི་ཐབས་བསྟན་པའོ་ཟེར། འོ་དེ་རེད། ས་བཅད་གཉིས། ད་ཕྱི་དོན་མེད་པའི་སེམས་ཙམ་དུ་གསུངས་པ་དེ། དྲང་དོན་གྱི་མདོ་ཡིན་ནོ། དེ་ཅིག་སྟོན་གྱི་རེད། དེ་འཕྲོ་ད་མདོ་གི་དྲང་ངེས་ཀྱི་དོན་རྟོགས་པའི་ཐབས་དེ་སྟོན། དང་པོ་ལ་གཉིས། དྲང་དོན་དུ་ལུང་གིས་བསྟན་པ་རིགས་པས་བསྟན་པའོ་ཟེར། ད་ལུང་དང་རིགས་པ་གཉིས་ཀྱི་སྒོ་ནས་དྲང་དོན་དུ་སྟོན་གྱི་རེད། ཕྱི་དོན་མེད་པའི་སེམས་ཙམ་དུ་གསུངས་ནོ་དེ། ལུང་རིགས་གཉིས་ཀྱི་སྒོ་ནས་དྲང་དོན་ཡིན་ནོ་དེ་སྟོན་གྱི་རེད། དང་པོ་ལ་གཉིས། དངོས་ཀྱི་དོན་དང་དེ་འདྲ་བའི་མདོ་གཞན་ཡང་དྲང་དོན་དུ་བསྟན་པའོ་ཟེར། དང་པོ་ནི་ཟེར། གལ་ཏེ་ཡང་ས་བཅུ་པའི་མདོ་དོན་དེ་ལྟར་བཤད་མོད་ཀྱི་ཟེར། ད་གོང་ནས་ས་བཅུ་པའི་མདོ་གི་དོན་བཤད་བཏང་ཟིན། ད་ས་བཅུ་པའི་མདོ་གི་དོན་གི་མདོ་དོན་བཤད་དུས་ད་ཚོ་ཙམ་སྒྲ་གིས་ཕྱི་རོལ་མི་འགོག། ད་སེམས་ལས་གཞན་པའི་བྱེད་པ་པོ་འགོག་ཟེར་ནས། ད་རྟག་བདག་བྱེད་པོ་བཀག་པ་རྟོགས་ཕྱིར་ཏེ། བྱེད་པ་པོ་ནི་སེམས་ཙམ་ཡིན་པར་རྟོགས་ཟེར་གོ་ནོ། འོ་ད་དེ་རེད། ད་ཙམ་སྒྲ་གིས་ཕྱི་དོན་འགོག་གོ་ནི་མིན་ཟེར་ནས། འོ་ཡ། ཕྱི་དོན་ཡོད་པ་གཅོད་གོ་ནི་མིན་ཟེར་ནས། ད་སེམས་ལས་གཞན་པའི་བྱེད་པ་པོ་འོ་དེ་འགོག་གི་ཡོད་ཟེར་ནས། ད་འཇིག་རྟེན་གྱི་བྱེད་པ་པོ་སེམས་ཙམ་ཟིག་ཡོད། འོ་ད་སེམས་དེ་ད་འཇིག་རྟེན་གྱི་བྱེད་པ་པོ་ཡིན། འོ་ད་དེ་སྟོན་གོ་ནོ་མིན་ཏེ། ད་བདག་རྟག་པ། འོ་ཡ། བདག་རྟག་པ་དེ་འཇིག་རྟེན་གྱི་བྱེད་པ་པོ་ཡིན་ནོ། འོ་ད་དེ་འགོག་གི་ཡོད་ཟེར། ད་བདག་རྟག་པ་སེམས་ལས་གཞན་པའི་བྱེད་པ་པོ་དེ་འགོག་གོ་ནོ་མ་གཏོགས། ད་འདི་ཙམ་སྒྲ་གིས་ཕྱི་དོན་འགོག་གི་མེད། ད་ས་བཅུ་པའི་དོན་མདོ་གི་དོན་དེ་ལྟར་བཤད་མོད་ཀྱི་ཟེར། ས་བཅུ་པའི་མདོ་དོན་བཤད་དུས་ད་ཚོ་དེ་བཤད། ཙམ་སྒྲ་གིས་ཕྱི་རོལ་མི་འགོག་ཟེར་ནས། སེམས་ལས་གཞན་པའི་བྱེད་པ་པོ་འགོག་ཟེར་ནས། འོ་དེ་བཤད། འོ་ཡ། བཤད་མོད་ཀྱི་ཟེར། ད་ས་བཅུ་པའི་མདོ་གི་དོན་དེ་གས་བཤད་སྟངས་ཟིག་ར་ར། དེ་ལྟ་ན་ཡང་ལུང་གཞན་ལང་ཀར་གཤེགས་པ་ལས་ཟེར། ཡང་ལང་ཀར་གཤེགས་པའི་མདོ་ན་ཡང་འདི་མོ་གི་ལུང་ཡོད་གི། ཕྱི་རོལ་སྣང་བ་ཡོད་མེད་དེ། སེམས་ནི་སྣ་ཚོགས་རྣམས་སུ་སྣང་། ལུས་དང་ལོངས་སྤྱོད་གནས་འདྲ་བ། སེམས་ཙམ་དུ་ནི་ངས་བཤད་དོ། ཞེས་གསུངས་སོ་ཟེར། ཕྱི་རོལ་སྣང་བ་ཡོད་མེད་དེ་ཟེར་གི་ནོ། ཡོད་མིན་དེ་ཟེར་གི། ཡོད་མེད། ཡོད་མེད་དེ་ཟེར། ད་འདི་རང་འགྲེལ་དྲ་ཡོངས་རྫོགས་ན་འདི། ཡོད་མེད་དེ་ཟེར། ད་ཕྱི་རོལ་དུ་སྣང་གོ་ནོ། ཕྱི་རོལ་དོན་དུ་སྣང་གོ་ནོ་དེ། སྣང་རྒྱུ་དེ་སྣང་གོ་གི་ར་ར། དེ་ལྟར་དུ་ད་ཡོད་གི་ཟེར་ན་མེད་དེ་ཟེར་ནོ། ཕན་འབྲས་རྒྱབ་ན་ཆོག་གི་ར་འགྱུར། འོ་ཡ། ད་ཕྱི་རོལ་སྣང་བ་ཡོད་མིན་དེ་ཟེར་ནས། མིན་གི་སྟེང་ནས་འགྲེལ་རྒྱག་མ་དགོས་ནས་འགྱུར། ད་རང་འགྲེལ་ན་ར་འདི་ཁའི་ཕྱི་རོལ་སྣང་བ་ཡོད་མེད་དེ་ཟེར་འདི་ཁའི། རྩ་བ་རང་ན་མདོ་སྡེ་གང་ལས་ཕྱི་རོལ་སྣང་ཡོད་མིན་ཟེར་ནས། མདོ་སྡེ་གང་ལས་ཕྱི་རོལ་སྣང་ཡོད་མིན་ཟེར་ནས། ཡོད་མིན་ཟེར་ནས་འོ་དེར། དེ་གི་མདོ་དེ་འདི་ལང་ཀར་གཤེགས་པ་གི་མདོ་འདི་ཡིན་ནི་རེད། མདོ་སྡེ་གང་ལས་ཕྱི་རོལ་སྣང་ཡོད་མིན་ཟེར། ད་ངས་དོན་དག་ནི་མི་གཅིག་གི་ཐོག་ནས་འགྲེལ་ཐུབ་གོ་ནི་རེད། འོ་ཕྱི་རོལ་སྣང་བ་ཡོད་མེད་དེ། སེམས་ནི་སྣ་ཚོགས་རྣམས་སུ་སྣང་། ལུས་དང་ལོངས་སྤྱོད་གནས་འདྲ་བ། སེམས་ཙམ་དུ་ནི་ངས་བཤད་དོ། ཞེས་གསུངས་སོ་ཟེར། ད་ས་བཅུ་པ་གི་མདོ་གི་དོན་དེ་ཁའི་བཤད་སྟངས་ཟིག་ར་ར། ད་འདི་གི་དོན་ཆི་བཤད་ཀྱི་ཟེར་ནས་ད་དེ་གསུངས། དེ་ལ་ལུས་ནི་མིག་ལ་སོགས་པའི་སྐྱེ་མཆེད་གཟུགས་ཅན་རྣམས་སོ་ཟེར། ད་ལུས་དང་ལོངས་སྤྱོད་གནས་འདྲ་བ་ཟེར་གོ་ནོ་གི། ལུས་ཡིན་གྱི་ན་མིག་ལ་སོགས་པའི་སྐྱེ་མཆེད་གཟུགས་ཅན་རྣམས་སོ་ཟེར། ད་མིག་རྣ་བ་སྣ་ལྕེ་ལུས། འོ་དེ་ཡིན་གྱི་ན་མིག་རྣ་བ་སྣ་ལྕེ་ཡོངས་རྫོགས་ལུས་ཀྱི་ཆ་ཤས་ཡིན་ནོ། ད་དེ་སྐྱེ་མཆེད་གཟུགས་ཅན་ལྔ་བོ། འོ་དེ་ལ་ད་ལུས་ཟེར་ནས། འོ་ད་མྱིང་དུ་བཏགས་བཏང་། དེ་ལ་ལུས་ནི་མིག་ལ་སོགས་པའི་སྐྱེ་མཆེད་གཟུགས་ཅན་རྣམས་སོ་ཟེར། ལོངས་སྤྱོད་ནི་གཟུགས་སྒྲ་སོགས་ཡུལ་ལྔའོ་ཟེར། ལོངས་སྤྱོད་ཡིན་གྱི་ན། འོ་ཡ། ད་དབང་པོ་གཟུགས་ཅན་པ་ལྔ་བོ་དེ་གི་ད་ལོངས་སྤྱད་བྱ་གཟུགས་སྒྲ་སོགས་ཡུལ་ལྔའོ་ཟེར། གནས་ནི་སྣོད་ཀྱི་འཇིག་རྟེན་ནོ་ཟེར། ད་གནས་ག་ཡིན་ན་སྣོད་ཀྱི་འཇིག་རྟེན་ལ་གོ་དགོས། གནས་ནི་སྣོད་ཀྱི་འཇིག་རྟེན་ནོ། སེམས་ལས་ལོགས་ཤིག་ན་ཕྱི་རོལ་ཡོད་པ་མ་ཡིན་པའི་ཕྱིར་ཟེར། འོ་ཡ། ད་སེམས་ལས་ཟུར་དུ་ཟེར་ནོ་དེ། ད་སེམས་ལས་ལོགས་སུ་ཕྱི་རོལ་ཡོད་པ་མ་ཡིན་པའི་ཕྱིར་ཟེར། ད་ཕྱི་དོན་ཡོད་པ་མ་ཡིན་པའི་ཕྱིར། རྣམ་པར་ཤེས་པ་ཙམ་ཞིག་ཁོ་ན་ཟེར། འོ་ད་སེམས་ཙམ་ཞིག་ཁོ་ན་ད་ ལུས་དང་ལོངས་སྤྱོད་དང་གནས་སུ་སྣང་བ་སྐྱེ་བ་ན་ཟེར། ད་ཀུན་གཞི་རྣམ་ཤེས་ཀྱི་སྟེང་གི་ད་ས་བོན་ཟིག་ད་ཟེར་གོ་ནི་བག་ཆགས་ཟིག་ད། ད་ལུས་ར་ལོངས་སྤྱོད་ར་གནས་སུ་སྣང་གོ་ནོ། འོ་ཡ། ད་ལུས་དང་ལོངས་སྤྱོད་དང་གནས་སུ་སྣང་བ་སྐྱེ་བ་ན་ཟེར། འོ་ད་དེ་མོ་གི་འདི་དག་འོ་ཡ། ད་རྟེན་དང་བརྟེན་པ་གི་ཀ་གཉིས་ཡོད་གོ་ནོ། ལུས་དང་ལོངས་སྤྱོད་ཡིན་ན་ད་ཟེར་གོ་ནི་བརྟེན་པ་འདྲ་མོ་དེར། གནས་ཡིན་གྱི་ན་ད་སྣོད་ཀྱི་འཇིག་རྟེན་འདྲ་མོ་རྟེན་འདྲ་མོ། འོ་ད་རྣམ་ཤེས་ཀུན་གཞི་རྣམ་ཤེས་ཀྱི་སྟེང་གི་ས་བོན་ཟིག་ད། ད་ལུས་དང་ལོངས་སྤྱོད་གནས་སུ་སྣང་བ་སྐྱེ་བ་ན་ཟེར། འོ་ད་དེ་ཤེས། རྣམ་པར་ཤེས་པ་དེ་སྐྱེ་ཡོང་དུས་ད་ཚོ། ཡིད་ཀྱི་དངོས་པོར་གནས་པ། འོ་ཡ། ལུས་ལ་སོགས་པ་རྣམ་པར་ཤེས་པ་ལས་ཐ་དད་པར་ཕྱི་རོལ་ལྟ་བུར་མངོན་པ་ཡིན་ནོ་ཟེར། ད་ཡིད་ཀྱི་དངོས་པོར་གནས་པ་ཟེར། ད་དངོས་པོ་འདི་ངོ་བོ་ལ་གོ། ཡིད་ཀྱི་ངོ་བོར་གནས་པ། འོ་ཡ། ད་རྣམ་ཤེས་ལ་ལུས་ལོངས་སྤྱོད་གནས་དུ་སྣང་གོ་དུས་ད་ཚོ་ད་ཡིད་ཀྱི་ངོ་བོར་སྣང་གོ་ནོ། ད་རྣམ་ཤེས་དེ་འཛིན་པ་པོ་ཡིན་ནོ། འོ་ཡ། ད་དེ་ནས་ལུས་ར་ལོངས་སྤྱོད་ར་གནས་གསུམ་པོ་དེ་ཡིན་གྱི་ན་ཁི་གི་གཟུང་བྱ་ཡིན་ནོ། འོ་ད་གཟུང་བྱ་གི་ཡུལ་དེ་ད་འཛིན་པ་པོ་གི་རྣམ་ཤེས་ལ་སྣང་གོ་དུས་ད་ཚོ་ད། འོ་ཡ། ད་ཡིད་ཀྱི་དངོས་པོར་གནས་པ་ཟེར། ད་ཡིད་ཀྱི་ངོ་བོར་གནས་པ། གཟུང་བ་དང་འཛིན་པ་གཉིས་ཀྱི་ནང་ནས་གཟུང་བའི་ངོ་བོར་གནས་པ། ད་ལུས་ལ་སོགས་པ་ཟེར་ནས། ད་གོང་ནས་བཤད་ནོ་ལུས་ལོངས་སྤྱོད་གནས། འོ་ཡ། སོགས་ཁོངས་ནས་ལོངས་སྤྱོད་ར་གནས་ཡོང་གོ། ལུས་ལ་སོགས་པ་རྣམ་པར་ཤེས་པ་ལས་ཐ་དད་པར་ཟེར། འོ་ད་ལུས་ལ་སོགས་པ་རྣམ་པར་ཤེས་པ་ལས་ཐ་དད་པར་ཕྱི་རོལ་ལྟ་བུར་མངོན་པ་ཡིན་ནོ་ཟེར། ད་ལུས་ལོངས་སྤྱོད་གནས་གསུམ་པོ་དེ་ད་རྣམ་ཤེས་རང་ལས་ད་ཕྱི་རོལ་རྒྱང་ཆད་ཀྱི་ཚུལ་དུ་ཡོད་ནོ། དེ་ལྟ་བུར་མངོན་པ་ཡིན་ནོ་ཟེར། དེ་ལྟ་བུར་སྣང་བ་ཡིན་ནོ་ཟེར། འོ་དེ་ད་དོན་ལ་དེ་ཤེས་ཡོད་དང་ནོ་མ་རེད། དོན་ལ་ཕྱི་རོལ་གྱི་དོན་ཡོད་དང་ནོ་མ་རེད། སྣང་དུས་ད་ཚོ་ད་ཕྱི་རོལ་ཡུལ་དུ་གྲུབ་པ་ལྟ་བུར་སྣང་གོ་གི་ཟེར་ནོ། འོ་དེ་རེད། དེའི་ཕྱིར་ཁམས་གསུམ་པོ་ནི་སེམས་ཙམ་ཡིན་ནོ་ཟེར། ད་སེམས་ཙམ་པོ་གི་འདི་བཞག་དེའི་རྒྱུ་མཚན་གྱིས་ད་ཁམས་གསུམ་པོ་ནི་སེམས་ཙམ་ཡིན་ནོ་ཟེར། ད་ཁམས་གསུམ་པོ་གང་ཡིན་ན་ར། སེམས་ལས་ངོ་བོ་ཐ་དད་པ་མིན་ནོ། འོ་ཡ། སྣང་རྒྱུ་དེ་ཤེས་སྣང་གོ་ན་ར་ད་དོན་ལ་དེ་ལྟར་མ་གྲུབ་ནོ། སྣང་རྒྱུ་ཕྱི་རོལ་ལྟ་བུར་སྣང་གོ་ན་ར་དོན་ལ་དེ་ལྟར་མ་གྲུབ་ནོ། འོ་ད་འདི་གི། འོ་ཡ། ལང་ཀར་གཤེགས་པ་གི་མདོ་འདི་གི་དོན་སེམས་ཙམ་པ་གི་འདི་ཤེས་བྱ་དང་། ཞེ་ན་དེ་ཟེར་དང་། མདོ་འདི་ཡང་དགོངས་པ་ཅན་ཉིད་དུ་བརྗོད་པའི་ཕྱིར་བཤད་པ་ཟེར། འོ་ད་མདོ་འདི་ཡིན་གྱི་ན་ར་དགོངས་པ་ཅན་ཡིན། འོ་ཡ། དྲང་དོན་གྱི་མདོ་ཡིན། ལང་ཀར་གཤེགས་པའི་མདོ་ན་འདི་ཁའི་ཕྱི་དོན་མེད་ནོ་གསུང་གོ་ནོ་འདི་ཡིན་གྱི་ན་ར། དྲང་དོན་དགོངས་པ་ཅན་ཡིན། མདོ་འདི་ཡང་དགོངས་པ་ཅན་ཉིད་དུ་བརྗོད་པའི་ཕྱིར་བཤད་པ་ཟེར། མདོ་སྡེ་གང་ལས་ཕྱི་རོལ་སྣང་ཡོད་མིན། སེམས་ནི་སྣ་ཚོགས་སྣང་ངོ་ཞེས་གསུངས་པ་དེ། ད་འདི་མདོ་སྡེ་གང་ན་ཟེར་ན་འདི་ནི་ལང་ཀར་གཤེགས་པའི་མདོ་འདི་ན་དེ་གསུང་གོ་ནོ། ཞེས་གསུངས་པ་དེའི་དགོངས་པ་ནི་འདི་ཡིན་ཏེ་ཟེར། འོ་ད་མདོ་དེའི་དགོངས་པ་ནི་འདི་ཡིན་ཏེ་ཟེར། གང་དག་གཟུགས་ལ་ཤིན་ཏུ་ཆགས་པའི་རྐྱེན་ཅན་གྱི། རྗེས་སུ་ཆགས་པ་དང་ཟེར་གི་ན་རྫས་སུ་ཆགས་པ་དང་ཟེར། རྫས་སུ། འདི་མཉམ་འཇོག་རྒྱུ་ནི་རེད་དེ། རང་འགྲེལ་ན་རྗེས་སུ་ཟེར་ནས། གང་དག་གཟུགས་ལ་ཤིན་ཏུ་རེ་བ་དང་བཅས་པ་དེའི་རྐྱེན་ཅན་གྱི་རྗེས་སུ་ཆགས་པ་དང་ཁོང་ཁྲོ་བ་དང་ཟེར་ནས། འོ་དེ་ཤེས། ཚིག་འདི་རང་འགྲེལ་གྱི་ཚིག་ཇི་མ་ཇི་བཞིན་ཕལ་ཆེར་ཇི་མ་ཇི་བཞིན་རེད། ད་འདི་གང་དག་གཟུགས་ལ་ཤིན་ཏུ་ཆགས་པའི་རྐྱེན་ཅན་གྱི་ཟེར་གོ་ནོ་དེ་ཡིན་ན། གང་དག་གཟུགས་ལ་ཤིན་ཏུ་རེ་བ་དང་བཅས་པ་དེའི་རྐྱེན་ཅན་གྱི་ཟེར་ནས། འོ་ཡ། རང་འགྲེལ་ན་དེ་ཤེས་པ་རེད། དེའི་རྐྱེན་ཅན་གྱི་རྗེས་སུ་ཆགས་པ་དང་ཟེར། རྗེས་སུ་ཆགས་པ་ཟེར་ན་ད་ཚིག་གོ་རྒྱུ་བཟོ་ནི་རེད། འོ་ཡ། གཟུགས་ལ་དམིགས་ནས་ད་དེའི་རྗེས་སུ་ད་གཟུགས་དེ་ལ་ད་ཆགས་པ་སྐྱེ་དོ། འོ་ཡ། ད་གཟུགས་དེ་རྒྱུ་གི་འཇོག་གོ། འོ་ཡ། ད་ཕྱི་རོལ་ཡོད་པའི་ལུགས་ཡིན་ན་ད་གཟུགས་རྒྱུ་གི་སོང་ཡིན་ནས་ད་དེའི་རྗེས་སུ་སྐྱེ་ནོ་གི་ཆགས་པ་དེ་ཡིན་ན་དེའི་འབྲས་བུ་གི་འཇོག་གོ། འོ་ཡ། དེ་ན་ད་རང་འགྲེལ་ན་གང་དག་གཟུགས་ལ་ཤིན་ཏུ་རེ་བ་དང་བཅས་པ་ཟེར་ན་ད་རེ་བ་དང་བཅས་པ་ཡིན་ན་ད་འདོད་པ་དང་བཅས་པ། ད་ཧ་ཅང་གི་འདོད་གོ་ནོ་དེ། གང་དག་གཟུགས་ལ་ཤིན་ཏུ་ཆགས་པའི་རྐྱེན་ཅན་གྱི་རྗེས་སུ་ཆགས་པ་དང་། རྫས་སུ་ཟེར་ན་འདི་ན་ཅིག་དོན་དག་ཆེ་ཟིག་གོ་རྒྱུ་མེད་གི། འོ་ཡ། རྗེས་སུ་ཆགས་པ་ཟེར་ད་འདི་ཡིག་ནོར་བྱུང་གི་རྩ་ནི་ཟེར། འོ་ཡ། གང་དག་གཟུགས་ལ་ཤིན་ཏུ་ཆགས་པའི་རྐྱེན་ཅན་གྱི་དེ་སྐོར་དྲིས་ད་ཚོ་ད། ད་སྐྱེ་བོ་གང་དག་ད་གཟུགས་ལ་ཤིན་ཏུ་ཆགས་པ། འོ་ཡ། འོ་ཡ། གཟུགས་ལ་ ཤིན་ཏུ་ཆགས་པ་ཟེར་ཏེ། དེ་ད་གཟུགས་ཀྱི་སྐྱེ་མཆེད་ཀྱིས་ཤིན་ཏུ་ཆགས་པ་ཡིན། འོ་ཡ། གཟུགས་ལ། གཟུགས་ཀྱི་སྐྱེ་མཆེད་ཀྱིས་ཤིན་ཏུ་ཆགས་པ། འོ་ཡ། གཟུགས་ཀྱི་རྗེས་སུ་ཆགས་པ། འོ་ད་དེ་རེད། ད་གང་དག་གཟུགས་ལ་ཤིན་ཏུ་ཆགས་པའི་རྐྱེན་ཅན་ཟེར་གོ་ནོ་དེ་འབྲས་བུ་ལ་གོ། རྐྱེན་ཅན་ཟེར་གོ་ནོ། རྐྱེན་ཟེར་གོ་ནོ་རྒྱུ་ལ་གོ་རྒྱུ་རེད། རྐྱེན་ཅན་ཟེར་གོ་རྒྱུ་ད་ཚོ་འབྲས་བུ། འོ་ཡ། རྒྱུ་ཅན་ཟེར་ན་འབྲས་བུ་ལ་གོ། དེ་གཞུང་ཆེན་མོ་རིགས་ཀྱི་འགྲེལ་ལུགས་དེ་རེད། འབྲས་བུ་ཅན་ཟེར་ན་རྒྱུ་ལ་གོ། འོ་ཡ། ད་གཟུགས་ཀྱི་རྐྱེན་ཅན་གྱིས་ཤིན་ཏུ་ཆགས་པ་ཟེར་ནོ། ད་གཟུགས་ལ་ཤིན་ཏུ་ཆགས་པའི་རྐྱེན་ཅན་གྱིས་རྗེས་སུ་ཆགས་པ་ཟེར་ནོ། འོ་ཡ། ད་གཟུགས་ལ་རྗེས་སུ་ཆགས་པ། འོ་དེ་གཅིག་འདུག། དེ་ནས་ཁོང་ཁྲོ་བ་དང་ཟེར་ནོ། ད་ཁོང་ཁྲོ། འོ་ཡ། དེ་ནས་ང་རྒྱལ་ལ་སོགས་པ་ཟེར་ནོ། ད་འདི་མོ་གི་ཉོན་མོངས། འོ་ཡ། ད་གཟུགས་ལ་བརྟེན་ནས་སྐྱེ་ནོ་གི་ཉོན་མོངས། འོ་དེའོ། འོ་ད་གཟུགས་དམིགས་ནས་ད་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་དེ་མང་ང་སྐྱེ་ཐུབ་གོ། འོ་ཡ། ད་གཞུག་ན་གཟུགས་ཀྱི་རྐྱེན་ཅན་གྱི་ཉོན་མོངས་ཟེར་གོ་ནོ། འོ་དེ་གོ་དགོས། ད་གཟུགས་ལ་བརྟེན་ནས་སྐྱེ་ནོ་གི་ཉོན་མོངས། ད་འདིར་ཡིན་གྱི་ན། གཟུགས་ལ་རྗེས་སུ་ཆགས་པ། འོ་ཡ། དེ་ནས་ཁོང་ཁྲོ་ང་རྒྱལ། འོ་དེ་ལས་གཞན་པའི་ཉོན་མོངས་རིགས་ཡིན་གྱི་ན་ད་ཚུ་གོ་ནི་རེད། གཟུགས་ལ་བརྟེན་ནས་སྐྱེ་ནོ་གི་ཉོན་མོངས། འོ་ད་འདི་མོ་གི་ཉོན་མོངས་པ་འདི་ལ་སོགས་པ་རྣམས་ཀྱིས་ཟེར་ནོ་དེ་རེད། རྣམས་ཀྱིས་འཇུག་པ་རང་དབང་མེད་པར་བྱེད་པར་འགྱུར་ཞིང་ཟེར། ད་སྐྱེ་བོ་དེ་ད་ཡུལ་དེ་ལ་འཇུག་པ་རང་དབང་མེད་པར་བྱེད་པར་འགྱུར་ཞིང་ཟེར། རང་དབང་མེད་ནི་ཟིག་ད་བཏང་གཏོང་གི་ཟེར། ད་ཉོན་མོངས་པ་གིས་ད་ཁུ་གི་སེམས་དེ་བསྒྱུར་གཏོང་གི་ཟེར་ནོ། འོ་དེ་རེད། འོ་ཡ། གཟུགས་ལ་ཆགས་པའི་ཉོན་མོངས་དེ་གིས་ད་ཆགས་པ་གཅིག་པོ་བཏང་ནས་བཤད་ཀྱི་ན། ད་གཟུགས་ལ་ཆགས་པའི་ཉོན་མོངས་དེ་གིས་ད་ཁུ་གི་དེ་རྒྱུད་ལྡན་གྱི་གང་ཟག་དེ་ད་འཇུག་པ་དེ་ད་རང་དབང་མེད་པར་བྱེད་གཏོང་གི་གསུངས། འཇུག་པ་རང་དབང་མེད་པར་བྱེད་པར་འགྱུར་ཞིང་། དེ་ལ་མངོན་པར་ཞེན་པས་ཟེར། འོ་ད་གཟུགས་དེ་ལ་མངོན་པར་ཞེན་པ་གི་སྟེང་ནས། དེ་དག་སྡིག་པ་ཆེན་པོ་དང་སྦྱོར་ལ་ཟེར། འོ་ད་ཆགས་པ་དེ་རྒྱུད་ལྡན་གྱི་སྐྱེ་བོ་དེ་དག་ད་སྡིག་པ་ཆེན་པོ་དང་སྦྱོར་གི་ཟེར། ཆགས་པ་དེ་གིས་ད་སྡིག་པ་ཆེན་པོ་དང་སྦྱོར་གི་ཟེར། འོ་ཡ། ད་འདོད་ཡོན་གཅིག་ལ་ཆགས་ན་ར་དེ་སྡིག་པ་ཆེན་པོ་དང་སྦྱོར་གི་ཟེར། འོ་ཡ། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་པ་ལས་ཉམས་པར་འགྱུར་བ་དེ་དག་ལ་ཟེར། འོ་ད་སྡིག་པ་ཆེན་པོ་དང་སྦྱར་ཡས་ནས་ད་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་པ་ལས་ཉམས་གི་ཞིག་གཏོང་གི་ཟེར། ཉམས་པར་འགྱུར་བ་དེ་དག་ལ་ཟེར། འོ་ད་དེ་མོ་གི་སྐྱེ་བོ་དེ་དག་ལ་ད་བཅོམ་ལྡན་འདས་ཀྱིས་གཟུགས་ཀྱི་རྐྱེན་ཅན་གྱི་ཉོན་མོངས་པ་བཟློག་པའི་ཕྱིར་ཟེར། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གཟུགས་ཀྱི་རྐྱེན་ཅན་གྱི། གཟུགས་ལ་བརྟེན་ནས་སྐྱེ་ནོ་གི་ཉོན་མོངས་པ་བཟློག་རྒྱུའི་ཆེད་དུ་ཟེར། ད་གཟུགས་ཀྱི་རྐྱེན་ཅན་གྱི་ཉོན་མོངས་པ་འདོད་ཆགས་ཞེ་སྡང། འོ་ཡ། ད་ང་རྒྱལ། འོ་ཡ། དེ་ལ་སོགས་པ་བཟློག་རྒྱུའི་ཆེད་དུ་ཟེར། དེའི་ཆེད་དུ་ད་ཆགས་པ་ཅན་དག་ལ་ཕྱི་རོལ་གྱི་ཡུལ་ལ་ཆགས་པ་འཇོམས་པའི་ཀེང་རུས་ལྟར་ཟེར། འོ་ད་མི་སྡུག་པ་བསྒོམས་ཡོང་ན། ད་ཆགས་པ་ཅན་གྱི་གཉེན་པོ་ལ་ད་འདི་མི་སྡུག་པ་སྒོམ་རྒྱུ་དེ་གཉེན་པོ་དེ་བསྟེན་འོང་། ད་ཆགས་པ་ཅན་དག་ལ་ཕྱི་རོལ་གྱི་ཡུལ་ལ་ཆགས་པ་འཇོམས་པའི་ཀེང་རུས་ལྟར་དུ་ཟེར། ད་སྐྱེ་བོ་དེ་གི་ལུས་དེ་གང་ལ་ཆགས་སོ་གི་ལུས་དེ་ད་ཀེང་རུས་གི་ནང་བཏང་ན་མི་སྡུག་པ་སྒོམ་མེད་ཁྱོད་ངོས་ནས་དེའི་སྟེང་ནས་ད་དེ་གི་ཏིང་ངེ་འཛིན་ལ་ཆི་གོ་ནི་རེད། དབང་འདྲ་མོ་ཐོབ་ཡས་ནས། དེའི་ཏིང་ངེ་འཛིན་དེ་རང་གི་རྒྱུད་ལ་སྐྱེས་ནས་ད་ཆགས་ཡུལ་དེ་ཀེང་རུས་སུ་མཐོང་བཏང་ན། ད་ཀེང་རུས་སུ་མཐོང་བཏང་ན་ད་དེ་གི་ཆགས་པ་དེ་འཇོམས་ཐུབ། འོ་ཡ། ཆགས་པ་རེ་ཞིག་འཇོམས་མགོ་གནོན་ཐུབ། ཆགས་པ་ཅན་དག་ལ་ཕྱི་རོལ་གྱི་ཡུལ་ལ་ཆགས་པ་འཇོམས་པའི་ཀེང་རུས་ལྟར་ཟེར། འོ་ད་དོན་ལ་དེ་མོ་ཀེང་རུས་ཟིག་མེད་གི། འོ་ཡ། ད་སྣང་རྒྱུ་དེ་མོ་ཀེང་རུས་གི་སྣང་དང་། མི་སྡུག་པ་སྒོམ་མེད་ཁྱོད་ནས་ད་དེ་མོ་ཀེང་རུས་གི་སྣང་དང་། ད་དཔེ་དེ་དང་འདྲ་བར་ཟེར་ནོ། འོ་དེ་རེད། ཆགས་པ་ཅན་དག་ལ་ཕྱི་རོལ་གྱི་ཡུལ་ལ་ཆགས་པ་འཇོམས་པའི་ཀེང་རུས་ལྟར། དེ་ལྟ་བུར་གྱུར་པ་མ་ཡིན་ཡང་ཟེར། འོ་ཡ། ད་དོན་ལ་དེ་ལྟ་བུར་གྱུར་པ་མ་རེད་དྲ་ར། འོ་ཡ། དེ་ལྟ་བུ་ཉིད་དུ་སེམས་ཙམ་ཉིད་བསྟན་པ་ཡིན་ནོ་ཞེས་བྱ་བར་ཤེས་པར་བྱའོ་ཟེར། དོན་ལ་བ་གི་ཕྱི་རོལ་ཡུལ་ན་དེ་མོ་གྲུབ་པའི་བསྡད་ནོ་མ་རེད་དྲ་ར། ད་སྣང་རྒྱུ་ད་དེ་ཁས་སྣང་གོ་ནོ། འོ་ཡ། ད་སེམས་ཙམ་ཉིད་ཡིན་ནོ། དོན་ལ་རང་གི་སེམས་ད་ཧ་ར་དེ་མོ་ཟིག་ག་སྣང་གོ་ནོ། འོ་དེ་སྟོན་རྒྱུ་ཆེད་དུ། འོ་ད་ཕྱི་རོལ་ཡུལ་ན་དོན་ལ་དེ་ལྟ་བུར་གྱུར་པ་མིན་ནོ། འོ་ཡ། ད་སྣང་རྒྱུ་ཕྱི་རོལ་དོན་དུ་གྲུབ་པར་སྣང་གོ་ན་ར། སྣང་རྒྱུ་དེ་ལྟར་ད་སྣང་གོ་ན་ར། དོན་ལ་དེ་ལྟར་གྲུབ་པ་མིན་ནོ། དོན་ལ་ད་སེམས་ཙམ་ཟིག་ཡིན་ནོ། འོ་དེ་སྟོན་རྒྱུ་ དེ་བསྟན་པ་ཡིན། གཟུགས་ལ། ཅི་ཟེར་གོ་ནི་རེད། གཟུགས་ཀྱི་སྐྱེ་མཆེད་ཀྱི་ཉོན་མོངས་པ་ལྡོག་རྒྱུ་གི་ཆེད་དུ་ད་ཕྱི་དོན་མེད་ནོ་བསྟན་ཡོད་ནོ་དེ། འདི་མོ་གི་སྐྱེ་བོ་རྣམས་རྗེས་སུ་འཛིན་རྒྱུ་གི་ཆེད་ཡིན། འོ་ཡ། དེ་ཆེད་དུ་ད་འདི་ཕྱི་དོན་མེད་ནོ་བསྟན་ནས། ད་ཕྱི་དོན་མེད་ནོ་སྟོན་གོ་ནོ་ག་འདི་ད་གཟུགས་ཀྱི་སྐྱེ་མཆེད་ཀྱི་ཉོན་མོངས་པ་ལྡོག་རྒྱུ་གི་ཆེད་དུ་ད་ཕྱི་རོལ་གྱི་དོན་མེད་ནོ། འོ་ཡ། མེད་བཞིན་དུ་ད་དེ་ཁས་སྣང་གོ་ནོ། ད་དཔེ་བཞག་ན། མི་སྡུག་འདི་མི་སྡུག་པ་སྒོམ་མཁན་དེ་ལ་ད། ཡུལ་དེ་གངས་རི་སུ་སྣང་གོ་ནོ། ད་དཔེ་དེ་དང་འདྲ་བ་ཡིན། འོ་ཡ། ད་ཕྱི་དོན། འོ་ཡ། སྐྱེ་བོ་འགའ་ཞིག་གི་ངོར་ཕྱི་དོན་འགོག་གོ་ནོ་དེ་ད། གཟུགས་ཀྱི་སྐྱེ་མཆེད་ཀྱི་ཉོན་མོངས་པ་ལྡོག་རྒྱུ་གི་ཆེད་དུ་ད་ཕྱི་རོལ་གྱི་དོན་བཀག་ནོ་ཡིན་ཟེར། ཕྱི་རོལ་གྱི་དོན་བཀག་ཡིན་ནས་ད་སེམས་ཙམ་ཉིད་བསྟན་པ་ཡིན་ཟེར། ཞེས་བྱ་བར་ཤེས་པར་བྱའོ་ཟེར། འོ་དེ་རེད། དེ་འདི་ན་ད་འདི། ཕྱི་དོན་འདི་ན་ལང་ཀར་གཤེགས་པའི་མདོ་འདི་ན་ཕྱི་དོན་འགོག་ཡོད། འོ་ཡ། ས་བཅུ་པའི་མདོ་ན་ཙམ་འདྲ་གི་ཕྱི་དོན་འགོག་གི་མེད། འོ། འདི་ཀ་སེམས་ལས་གཞན་པའི་བྱེད་པོ། འོ་ཡ། སེམས་ལས་གཞན་པའི་བྱེད་པོ། བདག་རྟག་པ་དེ་བྱེད་འཇིག་རྟེན་གྱི་བྱེད་པོ་ཡིན་ནོ་དོན་འགོག་གི་ཡོད། འོ་ཡ། ད་གི་འདི་ནི། འདི་ཕྱི་དོན་འགོག་གི་ཡོད་དྲ་ར། ད་ཕྱི་དོན་འགོག་གི་ནོ་དེ་དགོངས་པ་ཅན་ཡིན་ཟེར། དྲང་དོན་ཡིན་ཟེར། འོ་ད་དེ་རེད། ཡ། ཡང་ལུང་འདི་དྲང་བའི་དོན་ཉིད་ཡིན་གྱི་ངེས་དོན་ནི་མ་ཡིན་ནོ་ཞེས་བྱ་བ་དེ་ལྟར་གང་ལས་ངེས་ཤེ་ན། འོ་ཡ། ད་གོང་གི་ལུང་འདི་དྲང་དོན་ཡིན་ནོ་མ་གཏོགས་ངེས་དོན་མིན་ནོ་དེ་དེ་ལྟར་གང་ལས་ངེས་ཤེ་ན་ཟེར། གང་ལ་བརྟེན་ནས་ངེས་ཐུབ་ཀྱི་ཡོད་ཟེར་ན། ཕྱི་རོལ་མེད་པར་སེམས་ཙམ་མོ་ཞེས་གསུངས་པ་འདི་ནི་ཟེར། འོ་ཡ། ད་ལང་ཀར་གཤེགས་པའི་མདོ་ན་ཕྱི་རོལ་མེད་པར་སེམས་ཙམ་མོ་ཟེར་ནས་གསུངས་ནོ་འདི། སྟོན་པས་དྲང་དོན་ཉིད་དུ་གསུངས་པས་ལུང་ལས་དྲང་དོན་དུ་འགྲུབ་ལ་ཟེར། སྟོན་པ་རང་ཉིད་ཀྱིས་ད་དྲང་དོན་དུ་གསུངས་གི་ཟེར། དྲང་དོན་དུ་གསུངས་ནོ་གི་ལུང་ལས་དྲང་དོན་དུ་འགྲུབ་གི་ཟེར། ལུང་ལ་བརྟེན་ནས་དྲང་དོན་དུ་འགྲུབ་གི་ཟེར། མདོ་འདི་ནི་དྲང་དོན་ཉིད་དུ་རིགས་པས་ཀྱང་འཐད་པ་སྟེ་འགྲུབ་བོ་ཟེར། འོ་ད་མདོ་འདི་དྲང་དོན་ཡིན་ནོ། རིགས་པས་ར་འགྲུབ་གི། རིགས་པས་ཀྱང་འཐད་པ་སྟེ་འགྲུབ་བོ་ཟེར། འོ་ཡ། འདི་ནི་སྟོན་པས་དྲང་དོན་ཉིད་གསུངས་ཤིང་། འདི་ནི་དྲང་དོན་ཉིད་དུ་རིགས་པས་འཐད་ཟེར་ནོ། ད་ག་གི་འགྲེལ། འོ་དེ་རེད། ད་ལུང་ལས་དྲང་དོན་དུ་འགྲུབ་ལ་ཟེར་གོ་ནོ་ད་ལུང་གིས་འགྲུབ་ནོ། འདི་ཇི་ལྟར་ནད་པ་ན་བ་ལ་ཟེར་གོ་ནོ་ད་ལུང་དེ་གིས་ད་འགྲུབ་གི་ཟེར་ད་མན་ཆད་ནས་འོང་རྒྱུ་རེད། དེ་ལྟར་ཕྱི་རོལ་སྣང་བ་ཡོད་མེད་དེ་ཞེས་པ་རྣམས་ཀྱིས་ཟེར། སེམས་ཙམ་དུ་བསྟན་པའི་ཙམ་གྱི་སྒྲས་ནི། འོ་ཡ། ད་ལང་ཀར་གཤེགས་པའི་མདོ་ན་ཕྱི་རོལ་སྣང་བ་ཡོད་མེད་དེ་ཟེར་ནས། ཞེས་པ་རྣམས་ཀྱིས། སེམས་ཙམ་དུ་བསྟན་པའི་ཟེར། ཙམ་གྱི་སྒྲས་ནི་ས་བཅུ་པའི་མདོ་ལས་བཤད་པ་ལྟར་ཕྱི་རོལ་མི་འགོག་བྱེད་པ་པོ་གཞན་འགོག་ཅེས་སློབ་དཔོན་འདིས་མི་འཆད་ཀྱི་ཟེར། འོ་ད་འདི་ཙམ་སྒྲ་གིས། ས་བཅུ་པའི་མདོ་ནས་ཟེར་གོ་ནི་རེད། ཕྱི་རོལ་མི་འགོག་བྱེད་པ་པོ་གཞན་འགོག་ཟེར་ནས་དེ་བཤད་དང་། འོ་ད་ལང་ཀར་གཤེགས་པའི་མདོ་འདི་གི་དོན་འཆད་དུས་ད་ཚོ་འདི་གི་སེམས་ཙམ་དུ་བསྟན་ཟེར་གོ་ནོ་གི་ཙམ་སྒྲ་གིས། ཟེར་གོ་ནི་རེད། ཕྱི་རོལ་མི་འགོག་བྱེད་པ་པོ་གཞན་འགོག་ཟེར་ནས། ས་བཅུ་པའི་མདོ་ལས་བཤད་པ་ལྟར་དེ་ཤེས་སློབ་དཔོན་འདི་གིས་འཆད་ཀྱི་མིན། འོ་ཡ། འདི་ན་ཙམ་སྒྲ་བཟོ་ནོ་འདི་གིས། ལང་ཀར་གཤེགས་པའི་མདོ་འདི་ན་ཡོད་ནོ་སྟོན་གོ་ནོ་གི་ཙམ་སྒྲ་འདི་གིས་ཟེར་གོ་ནི། ཙམ་གྱི་སྒྲས་ནི་ས་བཅུ་པའི་མདོ་ལས་བཤད་པ་ལྟར་ཕྱི་རོལ་མི་འགོག་བྱེད་པ་པོ་གཞན་འགོག་ཟེར་ནས་དེ་ཤེས་སློབ་དཔོན་འདི་གིས་མི་འཆད། སློབ་དཔོན་ཟླ་བ་གིས་དེ་ཤེས་མི་འཆད། ད་ས་བཅུ་པའི་མདོ་གི་དོན་འཆད་ཚུལ་དང་། འོ་ཡ། འདི་གི་ལང་ཀར་གཤེགས་པའི་མདོ་གི་དོན་འཆད་ཚུལ་གཉིས་ཀ་མ་འདྲ། འོ་ཡ། ས་བཅུ་པའི་མདོ་གི་དོན་བཤད་དུས་ད་ཚོ་ཙམ་སྒྲ་གིས་ཕྱི་རོལ་འགོག་གི་མེད་ཟེར། ཕྱི་དོན་གཅོད་གི་མེད་ཟེར། ཙམ་སྒྲ་གི་གཅོད་བྱ་ལ་ཕྱི་དོན་འཇོག་མ། འོ་ཡ། ཕྱི་དོན་གཅོད་གི་མེད། བྱེད་པ་པོ་གཞན་འགོག་ཟེར་ནས། འོ་དེ་རེད། ཕྱི་རོལ་མི་འགོག་བྱེད་པ་པོ་གཞན་འགོག་ཟེར་ནས། ས་བཅུ་པ་གི་མདོ་གི་དོན་བཤད་དུས་ད་ཚོ་དེ་བཤད། ད་ལང་ཀར་གཤེགས་པའི་མདོ་གི་དོན་བཤད་དུས་ད་ཚོ་ཙམ་སྒྲ་གིས་ཕྱི་རོལ་འགོག་གི་ཡོད་ཟེར་གྱི་རེད། འོ་ཡ། ཕྱི་རོལ་མི་འགོག་བྱེད་པ་པོ་གཞན་འགོག་གི་ཡོད་ཟེར་ནས་དེ་བཤད་ཀྱི་མ་རེད། འོ་ཡ། ཕྱི་རོལ་འགོག་གོ་ནོ་གི་སྟེང་ནས་བཤད་ཀྱི་རེད། འོ་ཡ། དེ་ལྟ་ན་ད་འདི། ཙམ་སྒྲ་གིས་ས་བཅུ་པ་གི་མདོ་ན་ མདོ་ལས་བཤད་པ་ལྟར་གི་ཁོའི་ཙམ་སྒྲ་གི་གཅོད་བྱ་ར། ད་ཁོ་ཕྱོགས་ཀྱི་མདོ་ལ་གསུང་གོ་ནོ་གི་ཙམ་སྒྲ་གཅོད་བྱ་གཉིས་མི་འདྲ་ནོ་གི་སྟེང་ནས་བཤད་གོ། སློབ་དཔོན་འདིས་མི་འཆད་ཀྱི། འོ་ཡ། དེ་ལ་ནི་ཙམ་གྱི་སྒྲས་ཕྱི་རོལ་འགོག་ཀྱང་མདོ་དེ་དྲང་དོན་ནོ་ཞེས་འབྲེལ་ལོ་ཟེར། འོ་ཡ། ད་འདི་གི་ཨང་ཀི་ཕྱོགས་ཀྱི་མདོ་གི་དོན་བཤད་དུས་ད་ཚོ་ཙམ་སྒྲ་གི་ཕྱི་རོལ་འགོག་གི་ཡོད་དྲ་ར་མདོ་དེ་དྲང་དོན་ཡིན་ཟེར། ཕྱི་རོལ་འགོག་གི་ཡོད་དྲ་ར་མདོ་དེ་དྲང་དོན་ཡིན་ཟེར། འོ་དེ་རེད། དེ་ན་ད་སེམས་ཙམ་པའི་ངོ་ད་དེ་གསུངས་ནོ། ཕྱི་རོལ་འགོག་གི་ཡོད་དྲ་ར་མདོ་དེ་དྲང་དོན་ཡིན་ཟེར། རང་ལུགས་དྲང་དོན་ཡིན། ཞེས་འབྲེལ་ལོ་ཟེར། སློབ་དཔོན་ཆེན་པོ་ལེགས་ལྡན་གྱིས་ནི་མདོ་དེས་ཀྱང་ཟེར། ད་སློབ་དཔོན་ཆེན་པོ་ལེགས་ལྡན་གྱིས་མདོ་དེས་ཀྱང་ཟེར་གོ་ནོ་ས་བཅུ་པའི་མདོ་ད་གོ་དགོས་དང་། དེ་སྒྲ་ད་རང་ཚིག་ཡིན། ས་བཅུ་པའི་མདོ་མགོ་ན་འཇོག་གོ་ནོ་དེ་འཕྲོ་ད་ལང་ཀར་གཤེགས་པའི་མདོ་འཇོག་གོ། དེ་ན་སློབ་དཔོན་ཆེན་པོ་ལེགས་ལྡན་གྱིས་ནི་མདོ་དེས་ཀྱང་ཟེར། འོ་ཡ། ས་བཅུ་པའི་མདོ་ན་ར་ཕྱི་རོལ་འགོག་གི་ཡོད། འོ་ཡ། སློབ་དཔོན་ཟླ་བ་གིས་ས་བཅུ་པའི་མདོ་ན་ཕྱི་རོལ་འགོག་གི་མེད། བྱེད་པ་པོ་གཞན་འགོག་གི་ཡོད། ས་བཅུ་པའི་མདོ་ན་ཁོས་ཆི་གོ་ནི་རེད། ཙམ་སྒྲ་ཡོད་ནོ་དེ་གིས་ཕྱི་རོལ་འགོག་གི་མེད། བྱེད་པ་པོ་གཞན་འགོག་གི་ཡོད། འོ་ཡ། ད་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ས་བཅུ་པའི་མདོ་གིས་ར་ཕྱི་རོལ་འགོག་གི་ཡོད་ཟེར་ནས། གཉིས་ཀས་ཕྱི་རོལ་འགོག་གོ་ནོ་འདྲ་འདྲ་ཡིན་ཟེར། ལང་ཀར་གཤེགས་པའི་མདོ་ན་ར་ཕྱི་རོལ་འགོག་གི་ཡོད། ཙམ་སྒྲ་གི་གཅོད་བྱ་ལ་ད་ཕྱི་དོན་འཇོག་ས་བཅུ་པའི་མདོ་ན་མདོ་གི་དོན་བཤད་གོ་དུས་ད་ཚོ་ར་ཙམ་སྒྲ་གི་གཅོད་བྱ་དེ་ལ་ད་ཕྱི་དོན་འཇོག་པ། སློབ་དཔོན་ཆེན་པོ་ལེགས་ལྡན་གྱིས་ནི་མདོ་དེས་ཀྱང་སེམས་ལུས་དང་ལོངས་སྤྱོད་དང་གནས་དང་འདྲ་བ་སྟེ། དེའི་རྣམ་པ་གྲིབ་མ་ལྟ་བུའི་ཁ་བསྒྱུར་བར་སྐྱེ་བ་ལ་འཆད་ཅིང་། ཕྱི་རོལ་ཡོད་མིན་གྱིས་ཀྱང་བློས་རྣམ་མེད་དུ་མཐོང་བ་འགོག་པར་བཞེད་པས་ཙམ་གྱི་སྒྲས་ཕྱི་རོལ་འགོག་པ་མིན་པར་འཆད་དོ། འོ་ཡ། ད་འདི་སློབ་དཔོན་ལེགས་ལྡན་གྱིས་ས་བཅུ་པའི་མདོ་དེ་གི་ར་སེམས་ད་ལུས་དང་ལོངས་སྤྱོད་དང་གནས་དང་འདྲ་བ་སྟེ་ཟེར། ད་ལུས་དང་ལོངས་སྤྱོད་དང་གནས་དང་འདྲ་བ། ཡུལ་དེ་དང་འདྲ་བ་དེ་སྐོར་གྱི་ད་ཚོ། དེ་གི་རྣམ་པ། ཡུལ་དེ་དང་དེ་གི་རྣམ་པ་གྲིབ་མ་ལྟ་བུའི་ཁ་བསྒྱུར་བར། རྣམ་པ་གྲིབ་མ་ལྟ་བུ་གི་ད་ཁ་བསྒྱུར་རེ་ནས་ད་བློ་དེ་དེ་སྐྱེ་གི་ཡོད། འོ་ཡ། དེ་རེད། སྐྱེ་བ་ལ་འཆད་ཅིང་། འོ་ཡ། ས་བཅུ་པའི་མདོ་གི་དོན་བཤད་དུས་ད་ཚོ་བ་དེ་སྐད་འཆད་ཟེར། ཕྱི་རོལ་ཡོད་མིན་གྱིས་ཀྱང་ཟེར་ན། ད་ལང་ཀར་གཤེགས་པའི་མདོ་ན་འདི་ཕྱི་རོལ་སྣང་བ་ཡོད་མེད་དེ་སྐུ་ནོ་འདི་ཡིན་གྱི་ན། ཕྱི་རོལ་ཡོད་མིན་གྱིས་ཀྱང་བློས་རྣམ་མེད་དུ་མཐོང་བ་འགོག་པར་བཞེད་པས་ཟེར། ད་བློ་གི་ཡུལ་དུ་མཐོང་དུས་ད་ཚོ་ད་རྣམ་མེད་རྗེན་ཆར་དུ་མཐོང་བ་དེ་འགོག་གི་ཡོད། རྣམ་མེད་རྗེན་ཆར་དུ་མཐོང་བ་དེ་འགོག་པར་བཞེད་པས་ཟེར། ད་ཙམ་གྱི་སྒྲས་ཕྱི་རོལ་འགོག་པ་མིན་པར་འཆད་དོ་གསུངས། འོ་ཡ། འོ་ད་ཙམ་གྱི་སྒྲ་གི། མ་རེད། བཞེད་པས་ཙམ་གྱི་སྒྲས་ཕྱི་རོལ་འགོག་པ་མིན་པར་འཆད་དོ་ཟེར། འདིའི་དོན་ག་མ་རེད། སློབ་དཔོན་ཆེན་པོ་ལེགས་ལྡན་གྱིས། ད་གི་ས་བཅུ་པའི་མདོ་ལས་ར་ཕྱི་རོལ་འགོག་གི་ཡོད། འདི་ན་ར་ཕྱི་རོལ་འགོག་གི་ཡོད་ཟེར་ནས། དེ་ཁེ་མ་རེད། འགོག་གི་མེད་ནོ། མདོ་གཉིས་ཀས། སློབ་དཔོན་ཆེན་པོ་ལེགས་ལྡན་གྱིས་ཡིན་ན་མདོ་དེས་ཀྱང་ཟེར་ནས་ས་བཅུ་པའི་མདོ་གིས་ར་ཕྱི་རོལ་འགོག་གི་མེད་ཟེར། ད་འགོག་ནོ་སྟེང་ནས་བཤད་མ་ཉན། འོ་ཡ། འདི་ལང་ཀར་གཤེགས་པའི་མདོ་གིས་ཡིན་ན་ར་ཕྱི་རོལ་འགོག་གི་མེད་ཟེར། འོ་ཡ། ལང་ཀར་གཤེགས་པའི་མདོ་གིས་ད་ཕྱི་རོལ་སྣང་བ་ཡོད་མེད་དེ་སྐུ་ནོ་དེ་གིས་བློས་རྣམ་མེད་དུ་མཐོང་བ་དེ་འགོག་གི་ཡོད་ཟེར། ད་བློ་གིས་རང་གི་ཡུལ་མཐོང་དུས་ད་ཚོ་ད་རྣམ་མེད་རྗེན་ཆར་དུ་མཐོང་བ་དེ་འགོག་གི་ཡོད། འོ་ས་བཅུ་པའི་མདོ་གིས་ཡིན་གྱི་ན་ར་སེམས་དེ་ལུས་དང་ལོངས་སྤྱོད་དང་གནས་དང་འདྲ་བ་སྟེ་ཟེར་ནས། དེ་གི་རྣམ་པ་གྲིབ་མ་ལྟ་བུའི་ཁ་བསྒྱུར་སྐྱེ་བ་ལ་འཆད། འོ་ཡ། རྣམ་པ་གྲིབ་མ་ལྟ་བུ་གི་ད་ཁ་བསྒྱུར། ད་རྣམ་མེད་རྗེན་ཆར་དུ་ཤར་ཐུབ་ཀྱི་མེད་ནོ། དེས་ན་ད་མདོ་སྔ་ཕྱི་གཉིས་ཀས་སུ་གོ་ནི་རེད། བློ་དེ་གིས་ད་ཡུལ་དེ་མཐོང་དུས་ད་ཚོ་ད་རྣམ་མེད་དུ་མཐོང་བ་དེ་འགོག་པར་བྱེད། ཙམ་གྱི་སྒྲས་ཕྱི་རོལ་འགོག་པ་མིན་པར་འཆད་དོ་ཟེར། འོ་ད་འདི་ལུང་ཕྱི་མ་གིས་ར་ལང་ཀར་གཤེགས་པའི་མདོ་གི་ཙམ་སྒྲ་གིས་ར་ཕྱི་རོལ་འགོག་གི་མེད། འོ་ད་སློབ་དཔོན་ཟླ་བ་གིས་ཕྱི་རོལ་འགོག་གི་ཡོད་ཟེར་བཤད་དང་། ཕྱི་རོལ་འགོག་པ་ར་མདོ་དེ་དྲང་དོན་ཡིན་ཟེར་ནས་འོ་དེ་འདྲ་གོ། ལེགས་ལྡན་འབྱེད་ཀྱིས་དེ་གི་ཕྱི་རོལ་འགོག་གི་མེད་ཟེར། འོ་ཡ། བློ་གིས་རྣམ་མེད་དུ་མཐོང་བ་དེ་དེ་འགོག་གི་ཡོད་ཟེར། འོ་ཡ། བློས་རྣམ་མེད་དུ་མཐོང་བ་དེ་གཅོད་གི་ཡོད་ཟེར་ནོ་དེ་རེད། ཡང་དེ་ནས་གཉིས་པ་ནི། གཉིས་པ། དེ་འདྲ་བའི་མདོ་གཞན་ཡང་དྲང་དོན་དུ་བསྟན་པ། འོ་དེ་རེད། གཉིས་པ་ནི། ཕྱི་རོལ་སྣང་བ་ཡོད་མེད་དེ་ཞེས་སོགས་ཀྱིས། ཕྱི་རོལ་མེད་པར་སེམས་ཙམ་ཞིག་ཡོད་པར་བསྟན་པ་དྲང་དོན་ཡིན་པ་འབའ་ཞིག་ཏུ་མ་ཟད་ཀྱི་ཟེར། འོ་ད་ཕྱི་དོན་མེད་པར་སེམས་ཙམ་ཞིག་ཡོད་པར་བསྟན་པ་ཟེར། ད་ཕྱི་དོན་མེད། སེམས་བདེན་པར་གྲུབ་ཟེར་ནས། དེ་ཟེར་དང་མི་རུང་སེམས་ཙམ་པ་གིས། ཕྱི་རོལ་མེད་པར་སེམས་ཙམ་ཞིག་ཡོད་པར་བསྟན་པ་དྲང་དོན་ཡིན་པ་འབའ་ཞིག་ཏུ་མ་ཟད་ཀྱི་ཟེར། འོ་ད་དྲང་དོན་ཡིན་པ་ཁོ་ནར་མ་ཟད། སྔར་བཤད་པ་རྣམ་པ་དེ་ལྟ་བུའི་མདོ་སྡེ་སེམས་ཙམ་པ་རྣམས་ཀྱིས་ངེས་དོན་དུ་ཁས་བླངས་པ་ལས་ཟེར། ད་སྔར་བཤད་པ་རྣམ་པ་དེ་ལྟ་བུའི་མདོ་སྡེ། རྣམ་པ་དེ་ལྟ་བུའི་དེ་དང་འདྲ་བའི་མདོ་སྡེ། སེམས་ཙམ་པ་རྣམས་ཀྱིས་ངེས་དོན་དུ་ཁས་བླངས་པ་ལས་ཟེར། སེམས་ཙམ་པ་རང་ཉིད་ཀྱིས་ངེས་དོན་དུ་ཁས་བླངས་པ་ལས། གཞན་ཡང་ནི་དྲང་དོན་ཉིད་དུ་འཆད་འགྱུར་གྱི་ལུང་འདིས་གསལ་བར་བྱེད་དོ་ཟེར། སེམས་ཙམ་པ་རིགས་ཀྱིས་དྲང་དོན་ངེས་དོན་དུ་ཁས་བླངས་ནོ་དེ་ད་ཁས་བླངས་པ་ལས་གཞན་ཡང་། ད་སློབ་དཔོན་འདི་གིས་དྲང་དོན་ཉིད་དུ། འོ་ཡ། དྲང་དོན་གྱི་མདོ་ཡིན་ནོ་དེ་ད་འཆད་འགྱུར་གྱི་ལུང་འདིས་གསལ་བར་བྱེད་དོ་ཟེར། ད་འཆད་འགྱུར་གྱི་ལུང་ཟེར། འཆད་འགྱུར་གྱི་ལུང་ཡིན་གྱི་ན་ད་འདི་ཇི་ལྟར་ནད་པ་ན་བ་ལ་སོགས་པའི་འཆད་འགྱུར་གྱི་ལུང་བཀའ་སོགས། འཆད་འགྱུར་གྱི་ལུང་འདིས་གསལ་བར་བྱེད་དོ་ཟེར། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི་དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་ཟེར། འོ་ཡ། ད་འདི་ནས་ལང་ཀར་གཤེགས་པ་གི་མདོ་འདི། ཕྱི་རོལ་སྣང་བ་ཡོད་མེད་དེ། སེམས་ནི་སྣ་ཚོགས་རྣམས་སུ་སྣང་། ལུས་དང་ལོངས་སྤྱོད་གནས་འདྲ་བ། སེམས་ཙམ་དུ་ནི་ངས་བཤད་དོ་གསུངས་ནོ། འོ་འདི་དྲང་དོན་གྱི་མདོ་ཡིན་ནོ་ནི་ནི་ད་དངོས་སུ་གསུངས་རེད། ད་རྣམ་པ་དེ་ལྟ་བུའི་མདོ་སྡེ་ཟེར་ནས། འོ་ད་ད་གི་འདི་ཡིན་གྱི་ན་ལང་ཀར་གཤེགས་པའི་མདོ་འདི་ཡིན་གྱི་ན་སེམས་ཙམ་པ་གི་ངེས་དོན་གྱི་མདོ་ཡིན་ནོ་ཁས་བླངས་བཏང་ཟིག། འོ་རང་ལུགས་དྲང་དོན་གྱི་མདོ་ཡིན་ནོ་དེ་བཀྲལ་བཏང་ཟིག། འོ་ད་རྣམ་པ་དེ་ལྟ་བུའི་མདོ་སྡེ་ཟེར་ན། ད་རྣམ་པ་དེ་དང་མཐུན་པའི་མདོ་སྡེ། ད་སེམས་ཙམ་པ་རིགས་ཀྱིས་ངེས་དོན་དུ་ཁས་བླངས་པ་ལས་ད་གཞན་ཡང་ཟེར། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི་ཟེར་ནོ། འོ་དེ་རེད། འོ་ད་སེམས་ཙམ་པ་གིས་ངེས་དོན་དུ་ཁས་བླངས་པ། ཁས་བླངས་བྱུང་ནོ། འོ་ད་དེ་མོ་གི་མདོ་སྡེ་གཞན་ཡང་ནི་དྲང་དོན་ཉིད་དུ་ད་འཆད་འགྱུར་གྱི་ལུང་འདིས་གསལ་བར་བྱེད་དོ། དེ་རེད། རྣམ་པ་དེ་ལྟ་བུའི་མདོ་སྡེ་དེ་ཡང་གང་ཡིན་ཞེ་ན་ཟེར། འོ་ད་རྣམ་པ་དེ་ལྟ་བུའི་མདོ་སྡེ། ད་འདི་ནི་ལང་ཀར་གཤེགས་པའི་མདོ་འདི་དང་འདྲ་ནོ་གི་མདོ་སྡེ་དེ་གང་ཡིན་དུ་ཟེར་བཏང་ན། སེམས་ཙམ་པ་གི་ངེས་དོན་གྱི་མདོ་ཡིན་ནོ་ཁས་བླངས་ཡོད། འདི་ནི་དྲང་དོན་དུ་འགྲེལ་རྒྱུའི་མདོ། འོ་ཡ། གོང་གི་ལང་ཀར་གཤེགས་པའི་མདོ་དེ་དང་རྣམ་པ་མཐུན་པ། འོ་ད་དེ་རེད། འདི་ནང་ནས་དོན་དག་དེ་མོ་ཁག་གསུམ་ཡོང་གོ། རྣམ་པ་དེ་ལྟ་བུའི་མདོ་སྡེ་ཡང་གང་ཡིན་ཞེ་ན། ད་འདི་ན་རྣམ་པ་དེ་ལྟ་བུའི་མདོ་སྡེ་ཟེར་ནོ་དེ་སེམས་ཙམ་པ་གི་ངེས་དོན་དུ་ཁས་བླངས་ཡོད། འོ་ཡ། སྐབས་འདི་ནས་དྲང་དོན་དུ་འགྲེལ་རྒྱུའི་མདོ་ཡིན། འོ་ཡ། གོང་གི་ལང་ཀར་གཤེགས་པ་གི་ཕྱི་རོལ་སྣང་བ་ཡོད་མེད་དེ་ཟེར་གོ་ནོ་གི་མདོ་དེ་དང་རྣམ་པ་མཐུན་པ། རྣམ་པ་དེ་ལྟ་བུའི་མདོ་སྡེ་དེ་གང་ཡིན་ཞེ་ན་ཟེར། དགོངས་པ་ངེས་འགྲེལ་ལས། ངོ་བོ་ཉིད་གསུམ་བསྟན་པ་ལས། འོ་ཡ། ད་མདོ་སྡེ་དགོངས་འགྲེལ་ན་ངོ་བོ་ཉིད་གསུམ་བསྟན་པ་ལས། ཀུན་བརྟགས་པ་མེད་པ་དང་གཞན་གྱི་དབང་ཡོད་པ་དང་ཟེར། འོ་ད་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མེད་པ་ར་གཞན་དབང་རང་གི་མཚན་ཉིད་ཀྱིས་ཡོད་པ། གཞན་གྱི་དབང་ཡོད་པ་དང་ཟེར། དེ་གཅིག། དེ་བཞིན་དུ། ལེན་པའི་རྣམ་པར་ཤེས་པ་སྲབ་ཅིང་ཕྲ། ས་བོན་ཐམས་ཅད་ཆུ་ཡི་རྒྱུན་ལྟར་འབབ། བདག་ཏུ་རྟོག་པར་གྱུར་ན་མི་རུང་ཞེས། བྱིས་པ་རྣམས་ལ་ངས་ནི་དེ་མ་བསྟན། ཞེས་བྱ་བ་ལ་སོགས་པ་སྟེ། ཞེས་འགྲེལ་པར་གསུངས་སོ་ཟེར། འོ་ཡ། ད་ལེན་པའི་རྣམ་པར་ཤེས་པ་སྲབ་ཅིང་ཕྲ་ཟེར། འོ་ཡ། ས་བོན་ཐམས་ཅད་ཆུ་ཡི་རྒྱུན་ལྟར་འབབ། ད་ལེན་པའི་རྣམ་པར་ཤེས་པ་སོགས་འདི་ར་ཀུན་གཞིའི་རྣམ་ཤེས་ལ་ལེན་པའི་རྣམ་པར་ཤེས་པ་དེ་ཟེར་གོ་མོ། ཕུང་པོ་བླང་བྱ་ར། ད་གང་ཟག་ལེན་པ་བོ་རེད་མོ། དེ་མོ་ཡིན་ནོ་གི་ད། འདི་ཀུན་གཞིའི་རྣམ་ཤེས་དེ་ལ་ད་ལེན་པའི་རྣམ་པར་ཤེས་པ། ད་ལེན་པའི་རྣམ་པར་ཤེས་པ་སྲབ་ཅིང་ཕྲ་ཟེར། ས་བོན་ཐམས་ཅད་ཆུ་ཡི་རྒྱུན་ལྟར་འབབ་ཟེར། ད་དགེ་སྡིག་གི་ས་བོན་ཐམས་ཅད་ཆུ་ཡི་རྒྱུན་ལྟར་འབབ་ཟེར། བདག་ཏུ་རྟོག་པར་གྱུར་ན་མི་རུང་ཞེས་ཟེར། འོ་ད་བདག་ཏུ་རྟོག་པར་གྱུར་ན་མི་རུང་ཞེས་ཟེར། ད་ ད་ལྟ་བདག་ཏུ་འཛིན་པར་གྱུར་ན་འདི་མི་རུང་ཞེས། བྱིས་པ་རྣམས་ལ་ངས་ནི་དེ་མ་བསྟན་ཟེར། འོ་ད་བྱིས་པ་འདི་རྣམས་ལ་ད་ཀུན་གཞིའི་རྣམ་ཤེས་དེ་མ་བསྟན་དུ་དང་། འོ་ཡ། བདག་ཏུ་འཛིན་པར་གྱུར་ན་ད་མི་རུང་གི་དེ་བསམ་མེད་ནས་ད་བྱིས་པ་རྣམས་ལ་ངས་ནི་དེ་མ་བསྟན་ཟེར། འོ་ད་ཀུན་གཞིའི་རྣམ་ཤེས་དེ་མ་བསྟན་ཟེར། ཞེས་བྱ་བ་ལ་སོགས་པ་སྟེ་ཟེར། ད་འདི་ཡང་འདི་སྐབས་འདི་ནས་དྲང་དོན་དུ་འགྲེལ་རྒྱུའི་རྣམ་པ་དེ་ལྟ་བུའི་མདོ་སྡེ་གི་ནང་གི་གཉིས་པ་མོ་རེད། འོ་ད་ཞེས་བྱ་བ་ལ་སོགས་པ་སྟེ་ཟེར་ནས་དོ་སོགས་ཁོངས་ནས་ཡང་གཞན་པ་འོང་། ཞེས་འགྲེལ་པར་གསུངས་སོ་ཟེར། དེ་ལ་མདོ་དེར་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མེད་པ་དང་གཞན་དབང་རང་གི་མཚན་ཉིད་ཀྱིས་ཡོད་པའི་ཡོད་མེད་ཀྱི་ཁྱད་པར་ཕྱེའོ་ཟེར། འོ་ཡ། ད་མདོ་སྡེ་དགོངས་འགྲེལ་ན་ད་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མེད་པ་ར་གཞན་དབང་རང་གི་མཚན་ཉིད་ཀྱིས་ཡོད་པའི་ཡོད་མེད་ཀྱི་ཁྱད་པར་དུ་ཕྱེའོ་ཟེར། བདག་གཉིས་སུ་ཀུན་བརྟགས་པ་ལྟ་བུ་དང་ཆོས་རྣམས་ལ་ངོ་བོ་དང་ཁྱད་པར་དུ་བཏགས་པ་རང་གི་མཚན་ཉིད་ཀྱིས་གྲུབ་པ་ནི་དེའི་ལུགས་ཀྱི་ཤེས་བྱ་ལ་མི་སྲིད་ཀྱང་ཟེར། འོ་ད་བདག་གཉིས་སུ་ཀུན་བརྟགས་པ། ད་གང་ཟག་གི་བདག་ར་ཆོས་བདག་འོ་ཡ། གང་ཟག་གི་བདག་ར་ཆོས་བདག་ཡིན་གྱི་ན་ད་མེད་རྒྱུའི་ཀུན་བརྟགས། བདག་གཉིས་སུ་ཀུན་བརྟགས་པ་ལྟ་བུ་དང་ད་ཆོས་རྣམས་ལ་ངོ་བོ་དང་ཁྱད་པར་དུ་བཏགས་པ་རང་གི་མཚན་ཉིད་ཀྱིས་གྲུབ་པ། འོ་ད་ངོ་བོ་དང་ཁྱད་པར་དུ་བཏགས་པ་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ཡིན་ན་ཡང་མེད་རྒྱུའི་ཀུན་བརྟགས་རེད། གྲུབ་པ་ནི་དེའི་ལུགས་ཀྱི་ཤེས་བྱ་ལ་མི་སྲིད་ཀྱང་ཟེར། འོ་ད་སེམས་ཙམ་པའི་ལུགས་ཀྱི་ཤེས་བྱ་ལ་མི་སྲིད་གི། འོ་ཡ། ངོ་བོ་དང་ཁྱད་པར་དུ་བཏགས་པའི་ཀུན་བརྟགས་དུ་མ་ཞིག་ནི་གཞི་གྲུབ་པ་ཡིན་ནོ་ཟེར། འོ་ཡ། ད་ངོ་བོ་དང་ཁྱད་པར་དུ་བཏགས་པ་རང་གི་མཚན་ཉིད་ཀྱིས་གྲུབ་པ་ད་ཤེས་བྱ་ལ་མི་སྲིད་གི། ངོ་བོ་དང་ཁྱད་པར་དུ་བཏགས་པའི་ཀུན་བརྟགས་དུ་མ་ཞིག་གཞི་གྲུབ་པ་རེད། དེ་ན་ད་འདི་ཀུན་བརྟགས་ལ་མེད་རྒྱུའི་ཀུན་བརྟགས་ལ་ཡོད་རྒྱུའི་ཀུན་བརྟགས་འོ་དེ་མོ་ཡིན་ནོ། མདོ་དེར་གཞན་དབང་དང་ཡོངས་གྲུབ་གཉིས་ཀ་རང་གི་མཚན་ཉིད་ཀྱིས་གྲུབ་པར་གསུངས་ཀྱང་ཟེར། འོ་ད་མདོ་སྡེ་དགོངས་འགྲེལ་ན། འོ་ཡ། གཞན་དབང་ར་ཡོངས་གྲུབ་གཉིས་ཀ་རང་གི་མཚན་ཉིད་ཀྱིས་གྲུབ་པར་གསུངས་ཀྱང་ཟེར། འོ་དེ་གསུངས་ཡོད་གི་ར་ར། འགྲེལ་པར་གཞན་དབང་ཙམ་ལས་མ་གསུངས་པ་ནི་ཟེར། ད་རང་འགྲེལ་ན། ཀུན་བརྟགས་པ་མེད་པ་དང་གཞན་གྱི་དབང་ཡོད་པ་དང་ཟེར་ནས། ད་ཡོངས་གྲུབ་དང་གཞན་གྱི་དབང་ཡོད་པ་དང་ཟེར་ནས་ཡོངས་གྲུབ་དེ་དངོས་སུ་ཡོད་ནི་མ་རེད། རང་འགྲེལ་ན་དྲངས་གོ་དུས་ད་སོ། དྲངས་གོ་དུས་ཟེར་ནས་རང་འགྲེལ་ན་གསུངས་གོ་དུས་ད་སོ། ད་ཀུན་བརྟགས་པ་མེད་པ་དང་གཞན་གྱི་དབང་ཡོད་པ་དང་ཟེར་གོ་ནོ་ག་འདི་རང་འགྲེལ་གྱི་ཚིག་རེད། འོ་ཡ། ད་འགྲེལ་བ་ན་རང་འགྲེལ་ན་གཞན་དབང་ཙམ་ལས་མ་གསུངས་པ་ནི་དབུ་སེམས་བདེན་པར་ཡོད་མེད་རྩོད་པའི་གཞིའི་གཙོ་བོ་ནི། འོ་ཡ། གཞན་དབང་ཡིན་ཏེ་ཟེར། ད་དབུ་སེམས་གཉིས་ཀྱི་བདེན་པར་ཡོད་མེད་རྩོད་པའི་གཞི་གི་གཙོ་བོ། འོ་ཡ། ད་གཞན་དབང་ཡིན་ཏེ། ཀུན་བརྟགས་འདོགས་པའི་གཞི་ཡང་གཞན་དབང་ཡིན་ལ་ཟེར། ད་ཀུན་བརྟགས་ཀྱི་གདགས་གཞི་ཡིན་གྱི་ན་ཡང་གཞན་དབང་རེད། ཡོངས་གྲུབ་ཀྱང་གཞན་དབང་ལ་བརྟེན་ནས་བཞག་དགོས་པའི་ཕྱིར་རོ་ཟེར། འོ་ད་ཡོངས་གྲུབ་ཀྱི་རྟེན་ཆོས་ཅན་གྱི་གསུངས་ད་གོ། འོ་ད་ཡོངས་གྲུབ་ཀྱང་གཞན་དབང་ལ་བརྟེན་ནས་བཞག་དགོས་པའི་ཕྱིར་རོ་ཟེར། འོ་ཡ། ད་གཞན་དབང་དང་ཡོངས་གྲུབ་གཉིས་ཀ་རང་གི་མཚན་གྱི་མདོ་དེ་ན་དེ་གསུངས་ཡོད་གི་ར་ར། འགྲེལ་བ་ནས་གཞན་དབང་ཙམ་ལས་མ་གསུངས་ནོ་གི་རྒྱུ་མཚན་ད་དེ་རེད། དེ་ལྟར་ཕྱེ་བ་ཡང་ལུགས་འདིའི་དྲང་དོན་དུ་འཆད་དོ་ཟེར། འོ་ད་ངོ་བོ་ཉིད་གསུམ་ལ་བདེན་པར་ཡོད་མེད་ཀྱི་ཁྱད་པར་ཕྱེ་ཡོད་ནོ་དེ་ཡིན་གྱི་ན་ཡང་ལུགས་འདི་གི་དྲང་དོན་དུ་འཆད་དོ་ཟེར། འོ་ད་དབུ་མ་པ་གི་ལུགས། དབུ་མའི་ལུགས་འདི་ལ་དྲང་དོན་དུ་འཆད་ཟེར་ནོ་དེ་རེད། ཡང་མདོ་དེར་ལེན་པའི་རྣམ་པར་ཤེས་པ་ཞེས་སོགས་ཀྱིས། འོ་ཡ། ད་མདོ་སྡེ་དགོངས་འགྲེལ་ན་ཡང་རྣམ་ཤེས་ཚོགས་བརྒྱད་གསུངས། ཡང་མདོ་དེར་ཟེར་ནས་ད་མདོ་སྡེ་དགོངས་འགྲེལ། ཡང་མདོ་དེར་ལེན་པའི་རྣམ་པར་ཤེས་པ་ཞེས་སོགས་ཀྱིས་རྣམ་ཤེས་ཚོགས་བརྒྱད་དུ་གསུངས་པའི་འཇུག་ཤེས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་རྣམ་ཤེས་གསུངས་པ་ཡང་ཟེར། འོ་ད་འཇུག་ཤེས་དྲུག་ལས་ངོ་བོ་ཐ་དད་པ་གི་ཀུན་གཞི་རྣམ་ཤེས་གསུངས་ནོ་ཡིན་གྱི་ན། འདིར་དྲང་དོན་དུ་འཆད་དེ་ཟེར། ད་སྐབས་འདི་ནས་དྲང་དོན་དུ་འཆད་ཀྱི་ཡིན་ཟེར། འཆད་དེ། ཀུན་གཞི་རྣམ་ཤེས་མེད་ན་ནི་ཉོན་ཡིད་ཀྱང་བཞག་ཏུ་མེད་པ་ཡིན་ནོ་ཟེར། འོ་ད་ཀུན་གཞི་རྣམ་ཤེས་མེད་སོང་ན་ཉོན་ཡིད་ར་ད་བཞག་ས་མི་འགྲོ། འདི་ཁོ་ཀུན་གཞི་ལ་དམིགས་ནས་ད་རྣམ་པ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་ངར་འཛིན་པ་འོ་དེ་མོ་ཟིག་ད་ཉོན་ཡིད་འཇོག་དེ་ཡིན་དུས་ན་ད་ཀུན་གཞི་རྣམ་ཤེས་མེད་ན་ནི་ཉོན་ཡིད་ཀྱང་བཞག་ཏུ་མེད་པ་ཡིན་ནོ་ཟེར། ད་ཀུན་གཞི་གསུངས་ནོ་དེ། དྲང་དོན་ཡིན་ནོ། དེ་འཆད་བཏང་ན་ད་ཀུན་གཞི་རྣམ་ཤེས་མེད་སོང་ན་ཉོན་ཡིད་ར་བཞག་ཏུ་མེད་པ། འོ་དེ་བརྗོད་ཟེར། བཞག་ཏུ་མེད་པ་ཡིན་ནོ། ལ་སོགས་པའི་སྒྲས་བསྡུས་པ་ལ་ཟེར། ད་ཞེས་བྱ་བ་ལ་སོགས་པ་སྟེ་ཟེར་ནས་འགྲེལ་བ་ན། བྱིས་པ་རྣམས་ལ་ངས་ནི་དེ་མ་བསྟན། ཞེས་བྱ་བ་ལ་སོགས་པ་སྟེ་ཟེར་ནས། ད་ལ་སོགས་པ་གི་སྒྲ་གིས་ཆི་ཟིག་བསྡུས་ཡོད་གི་ཟེར་ན། ལ་སོགས་པའི་སྒྲས་བསྡུས་པ་ལ་མདོ་དེར་ཕྱི་རོལ་བཀག་པ་དང་ཟེར། འོ་ཡ། ད་མདོ་དེ་ན་ཕྱི་རོལ་བཀག་གོ་གི། མདོ་སྡེ་དགོངས་འགྲེལ་ན་ད་ཕྱི་རོལ་བཀག་གོ་གི། འོ་ཡ། དེ་རེད། མདོ་དེར་ཕྱི་རོལ་བཀག་པ་དང་མཐར་ཐུག་ཐེག་པ་གསུམ་དུ་བཤད་པ་གཉིས་ཏེ་ཟེར། འོ་ད་མདོ་དེར་ཕྱི་རོལ་བཀག་པ་ར་མཐར་ཐུག་ཐེག་པ་གསུམ་དུ་བཤད་པ། ད་དེ་གཉིས་ཀ་རེད། དེ་ཡིན་ན་ད་གཉིས་ཏེ་འདིར་དྲང་དོན་དུ་འགྲེལ་དགོས་པ་བཞི་ཡོད་དོ་ཟེར་ནོ། ད་སྐབས་འདི་ནས་རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་ཟེར་ནོ། ད་འོ་ཡ། གོང་གི་ལང་ཀར་གཤེགས་པའི་ཕྱི་རོལ་སྣང་བ་ཡོད་མེད་དེ་ཟེར་གོ་ནོ་གི་ལང་ཀར་གཤེགས་པ་གི་མདོ་བཀའ་དང་རྣམ་པ་མཐུན་ནོ། རྣམ་པ་དེ་ལྟ་བུའི་མདོ་སྡེ་ཟེར། སྐབས་འདི་ནས་དྲང་དོན་དུ་འགྲེལ་རྒྱུ། སེམས་ཙམ་པ་གི་ངེས་དོན་དུ་ཁས་བླངས་བྱུང་། འོ་ཡ། སེམས་ཙམ་པ་གི་ངེས་དོན་དུ་ཁས་བླངས་བྱུང་། སྐབས་འདི་དབུ་མ་པའི་ལུགས་ལ་དྲང་དོན་དུ་འགྲེལ་རྒྱུ། འོ་ཡ། གོང་གི་ལང་ཀར་གཤེགས་པའི་མདོ་བཀའ་དང་རྣམ་པ་མཐུན་པ། འོ་ད་སྐབས་འདི་ནས་རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་ཟེར། ད་སྐབས་འདི་ནས་དྲང་དོན་དུ་འགྲེལ་རྒྱུའི་མདོ་དེ་ལ་ད་འདི་མོ་ཟིག་ག་བཞི། འོ་ཡ། འོ་ཡ། མདོ་སྡེ་དགོངས་འགྲེལ་ན་ཀུན་བཏགས་མེད་པ་ར་གཞན་དབང་ཡོད་པ་གསུངས་ནོ། དེ་འཕྲོ་ད་ཀུན་གཞི་རྣམ་ཤེས་གསུངས་ནོ་ཀ། འོ་ཡ། དེ་འཕྲོ་གི་ད་རྣམ་ཤེས་ཚོགས་བརྒྱད་གསུངས་ནོ། མར་རྣམ་ཤེས་ཚོགས་བརྒྱད་གསུངས་ནོ་ད་ཀུན་གཞི་རྣམ་ཤེས་དང་གསུངས། དེ་འཕྲོ་ག་འདི་ཕྱི་རོལ་བཀག་པ། ཕྱི་རོལ་བཀག་གི་གསུངས། འོ་མཐར་ཐུག་ཐེག་པ་གསུམ་དུ་བཤད་པ། བཀའ་ཆོས་ཞུ། འོ་ད་འདིར་དྲང་དོན་དུ་འགྲེལ་དགོས་པ་བཞི་ཡོད་དོ། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་ཟེར། ད་འདིར་དྲང་དོན་དུ་འགྲེལ་དགོས་པ་བཞི་ཡོད། འོ་ཡ། དེ་ཡིན་ན་ད་འདི་གོང་གི་ལང་ཀར་གཤེགས་པའི་ཕྱི་རོལ་སྣང་བ་ཡོད་མེད་དེ་ཟེར་གོ་ནོ་ཀ་ར། ད་གོང་ནས་དྲང་དོན་དུ་གསུངས་བཏང་པ་རེད། མདོ་སྡེ་གང་ལས་ཕྱི་རོལ་སྣང་ཡོད་མིན། སེམས་ནི་སྣ་ཚོགས་སྣང་ངོ་ཞེས་གསུངས་པ། གཟུགས་ལ་ཤིན་ཏུ་ཆགས་གང་དེ་དག་ལ། གཟུགས་བདག་པ་སྟེ་དེ་ཡང་དྲང་དོན་ཉིད་ཟེར་ནས། མགོ་ནས་ལང་ཀར་གཤེགས་པའི་མདོ་ཀ་དྲང་དོན་གྱི་མདོ་ཡིན་ནོ་དེ་བཤད་བཏང་། འོ་ཡ། དེས་ན་ད་ག་གི་ནས་བརྩིས་ན་ལྔ་འོ། འོ་རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་ཟེར། ད་རྣམ་པ་དེ་ལྟ་བུའི་མདོ་སྡེ། འོ་ཡ། དྲང་དོན་དུ་འགྲེལ་རྒྱུ། དེ་ལ་ད་བཞི། འོ་ཡ། འདི་རྣམས་ལ་གོ་བ་མཐའ་ཆོད་པར་མ་ཆགས་ན་ཟེར། འོ་ད་འདི་རིགས་གོ་བ་མཐའ་ཆོད་པར་མ་ཆགས་ན་ཟེར། ད་གོ་བ་མཐའ་ཆོད་པ་ཟེར་གོ་དུས་ད་ཚོ་གོ་བ་ཐེ་ཚོམ་ཆོད་པ། ད་ཐེ་ཚོམ་ཡིན་ན་མཐའ་གཉིས་སུ་དོགས་པ་དེ་རེད་མོ། འོ་ཡ། དེ་ཡིན་ན་ད་མཐའ་ཆོད་པ། འོ་དེ་མོ་ཟིག་མ་ཆགས་ན། གོ་བ་མཐའ་ཆོད་པ་ཟིག་མ་ཆགས་ན་ད། སྤྱིར་དབུ་སེམས་དང་ཁྱད་པར་དུ་ལུགས་འདིའི་གནད་ཐུན་མོང་མ་ཡིན་པ་ནི་མི་ཤེས་པར་མཐོང་ནས་ཟེར། སྤྱིར་བཏང་དབུ་སེམས་ཀྱི་ཁྱད་པར་མི་ཤེས་ཟེར། ཁྱད་པར་དུ་ལུགས་འདི་གི་ཐུན་མོང་མ་ཡིན། གནད་ཐུན་མོང་མ་ཡིན་པ། འོ་ཡ། དེ་མི་ཤེས་པར་མཐོང་ནས་ད་དྲང་ངེས་རྣམ་པར་འབྱེད་པར་ཞིབ་ཏུ་བཤད་དོ་ཟེར། ད་དྲང་ངེས་རྣམ་འབྱེད་ན། ད་འདི་གི་ཁྱད་པར་དུ་ད་དྲང་ངེས་རྣམ་འབྱེད་ན་ད་ཞིབ་ཏུ་བཤད་ཡོད། དགོངས་འགྲེལ་ལས་ཚིག་གང་གིས་ཕྱི་རོལ་མེད་པར་བསྟན་པ་ནི་ཟེར། དེ་ན་ད་མདོ་དེར་ཕྱི་རོལ་བཀག་པ་དང་ཟེར་གོ་ནོ་ཀ་སྐབས་འདི་ནས་དྲང་དོན་དུ་འགྲེལ་རྒྱུའི་མདོ་རེད་མོ། ད་མདོ་དེ་ན་མདོ་སྡེ་དགོངས་འགྲེལ་ན་ད་ཕྱི་རོལ་བཀག་ཡོད་དུ་བཏང་ནི། ད་དགོངས་འགྲེལ་ལས་ཚིག་གང་གིས་ཕྱི་རོལ་མེད་པར་བསྟན་པ་ནི་ཟེར། འོ་ཡ། མདོ་སྡེ་དགོངས་འགྲེལ་གྱི་ཚིག་གང་གིས་ཕྱི་རོལ་མེད་པར་བསྟན་ཡོད་གི་དེ་ཟེར་བཏང་ན། ཐེག་བསྡུས་ལས་ཟེར། བཅོམ་ལྡན་འདས་ཏིང་ངེ་འཛིན་གྱི་སྤྱོད་ཡུལ་གྱི་གཟུགས་བརྙན་དེ། ཅི་སེམས་དེ་ལས་ཐ་དད་པ་ཞེས་བགྱིའམ་ཐ་དད་པ་མ་ལགས་པ་ཞེས་བགྱི། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། བྱམས་པ་ཐ་དད་པ་མ་ཡིན་ཞེས་བྱའོ། དེ་ཅིའི་ཕྱིར་ཞེ་ན། རྣམ་པར་ཤེས་པ་ནི་དམིགས་པ་རྣམ་པར་རིག་པ་ཙམ་གྱིས་རབ་ཏུ་ཕྱེ་བ་ཅན་ཡིན་ནོ་ཞེས་ངས་བཤད་དོ་ཞེས་སོགས་དྲངས་པ་རྣམས་ཡིན་ནོ་ཟེར། ད་འདི་གི། ད་ཐེག་བསྡུས་ན་མདོ་སྡེ་དགོངས་འགྲེལ་གྱི་ལུང་དྲངས་ནོ། འོ་ཡ། འདི་ད་དགོངས་འགྲེལ་ལས་ཕྱི་རོལ་མེད་པར་བསྟན་ཡོད་ནོ་གི་ཚིག་ད་འདི་རེད། འོ་ཡ། ད་ཏིང་ངེ་འཛིན་གྱི་སྤྱོད་ཡུལ་གྱི་གཟུགས་བརྙན། འོ་ཡ། ཏིང་ངེ་འཛིན་གྱི་སྤྱོད་ཡུལ་གྱི་གཟུགས་བརྙན་དེ་དེ་ཟེར་གོ་གི་མོ། འོ་ད་ཏིང་ངེ་འཛིན་གྱི་སྤྱོད་ཡུལ་གྱི་གཟུགས་བརྙན་དེ། ཅི་སེམས་ལས་ཐ་དད་པ་ཞེས་བགྱིའམ་ཐ་དད་པ་མ་ལགས་པ་ཞེས་བགྱི་ཟེར་ནས། ད་ཏིང་ངེ་འཛིན་གྱི་སྤྱོད་ཡུལ་གྱི་གཟུགས་བརྙན་དེ་ནི་འདི་དོན་སྤྱི་ཟིག་གི་སྟེང་ན་འཇོག་གོ། ཏིང་ངེ་འཛིན་གྱི་སྤྱོད་ཡུལ་གྱི་གཟུགས་བརྙན། འོ་ཡ། ད་དམིགས་རྟེན་དེ་གི་དོན་སྤྱི་སེམས་ངོ་ཤར་གི་བཞག་ནོ་འོ་དེ་རེད། ད་དེ་ཡིན་གྱི་ན་ར་ཅི་སེམས་ལས་ཐ་དད་པ་ཞེས་བགྱིའམ་ཐ་དད་པ་མ་ལགས་པ་ཞེས་བགྱི་ཟེར། ད་སེམས་ལས་ངོ་ཐ་དད་པ་མིན་ནོ། ད་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། བྱམས་པ་ཐ་དད་པ་མ་ཡིན་ཞེས་བྱའོ། དེ་ཅིའི་ཕྱིར་ཞེ་ན། རྣམ་པར་ཤེས་པ་ནི་དམིགས་པ་རྣམ་པར་རིག་པ་ཙམ་གྱིས་རབ་ཏུ་ཕྱེ་བ་ཅན་ཡིན་ནོ་ཟེར། འོ་ཡ། ད་སེམས་ལས་ངོ་བོ་ཐ་དད་པའི་ད་ཡུལ་ཅིག་ འཇོག་རྒྱུ་མེད་མོ། རྣམ་པར་ཤེས་པ་ནི་དམིགས་པ་རྣམ་པར་རིག་པ་ཙམ། ད་དམིགས་པ་རྣམ་པར་རིག་པ་ཙམ་ཟེར་ད་ཡུལ་དེ་རྣམ་པར་རིག་པ་ཙམ་ཡིན་ནོ་མིན་འདི། ད་ཡུལ་དེ་རང་ལས་ཡུལ་ཅན་དང་ངོ་བོ་ཐ་དད་དུ་ཡོད་ནོ་དེ་མོ་མིན་ནོ། ཧོ་ཡ། དམིགས་པ་རྣམ་པར་རིག་པ་ཙམ་གྱིས་རབ་ཏུ་ཕྱེ་བ་ཅན་ཡིན་ནོ། ཟེར་གོ་ནོ་གི་ཚིག་འདིར་གི་ད་འདི་ཕྱི་རོལ་མེད་པར་བསྟན་ཡོད་ཟེར། ཨོ་ཡ། ཐེག་བསྡུས་ན་དྲང་བོ་མོ་གི། མདོ་སྡེ་དགོངས་འགྲེལ་གི་ཚིག་འདི་རིགས་ཡིན་གྱི་ན་ད། མདོ་སྡེ་དགོངས་འགྲེལ་ལས་ཕྱི་རོལ་མེད་པར་སྟོན་པའི་ཚིག་ལ་ད་འདི་འཇོག་པ། ལུགས་འདིས་ནི་སྔར་བཤད་པའི་དོན་ཚན་བཞི་ཀ་དྲང་དོན་དུ་འགྲེལ་གྱི་ཟེར། འོ་ད་ལུགས་འདི་གིས་སྔར་བཤད་པའི་དོན་ཚན་བཞི་ཀ་ཟེར། ཨོ་ཡ། ད་སྔར་བཤད་པའི་དོན་ཚན་པ་བཞིའོ། དོན་ཚན་བཞི་ཀ་དྲང་དོན་དུ་འགྲེལ་གྱི་ཟེར། ཨོ་ཡ། ད་གོང་ནས་དྲང་དོན་དུ་འགྲེལ་རྒྱུའི་འགྲེལ་དགོས་པ་བཞི་ཡོད་དོ་ཟེར་གོ་ནོ། འོ་ད་སྐད་ཆ་བཞི། འོ་ད་ཡོངས་སུ་རྫོགས་པ་དྲང་དོན་དུ་འགྲེལ་གྱི། དེ་དག་གི་གསེབ་ནས་ཁ་ཅིག་དྲང་དོན་དང་ཁ་ཅིག་ངེས་དོན་དུ་འགྲེལ་བ་ལྟར་ནི་མི་མཛད་དོ་ཟེར། ད་འདི་རིགས་ཀྱི་གསེབ་ནས་ད་འདི་གི་ནང་ཚན་ནས་ད་ཁ་ཅིག་དྲང་དོན་དུ་འགྲེལ། ཁ་ཅིག་ངེས་དོན་དུ་འགྲེལ་གོ་ནོ། ད་ཡང་ཀ་ར་དེ་མོ་ལུགས་ལ་དེ་ཡོད་ནི། ཇོ་ནང་བ་ར་དེ་མོ་ལུགས་ལ་ཁ་ཅིག་ངེས་དོན་དུ་འགྲེལ་བ་ལྟར་ནི་མི་མཛད་དོ། ཨོ་ཡ། འདི་ཇོ་ནང་བ་གི་ལུགས་བཟོ་ཡིན་འདུག་མི་ཤེས། ད་འདི་ན་དྲང་དོན་དུ་འགྲེལ་རྒྱུ་འགྲེལ་དགོས་པ་བཞི་ཡོད་ནོ་ནང་ནས་ད་ཁ་ཅིག་དྲང་དོན་དུ་འགྲེལ། ཁ་ཅིག་ངེས་དོན་དུ་འགྲེལ་དགོས་ནོ། དེ་ལྟར་དུ་མི་མཛད། ད་རང་ལུགས་ལུགས་འདི་གི་དོན་ཚན་བཞི་ཀ་ད་དྲང་དོན་དུ་འགྲེལ་ལ་ཟེར། འདི་ལ་ཡང་མཐར་ཐུག་ཐེག་པ་གསུམ་དུ་བཤད་པ་ནི་འཕགས་པ་ཉིད་ཀྱིས་མདོ་ཀུན་ལས་བཏུས་པ་ལས་མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པ་ལས་གོ་ནས་པར་དགོངས་ནས་འཇུག་འགྲེལ་དུ་མ་སྨོས་སོ་ཟེར། ད་འདིའི་ནང་གི་བཞི་བ་མོ། དྲང་དོན་དུ་འགྲེལ་དགོས་པ་བཞི་གི་ནང་གི་བཞི་བ་མོ། མཐར་ཐུག་ཐེག་པ་གསུམ་དུ་བཤད་པ། འོ་དེ་ཡིན་གྱི་ན། མགོན་པོ་ཀླུ་སྒྲུབ་ཀྱི་འཕགས་པ་ཉིད་ཀྱིས་མདོ་ཀུན་ལས་བཏུས་པ་ལས་ཟེར་ན། ད་ཀླུ་སྒྲུབ་ཀྱི་མདོ་ཀུན་བཏུས་ན་ད་མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་གོ་གི། ལུང་གི་སྒོ་ནས་མཐར་ཐུག་ཐེག་པ་གཅིག་སྒྲུབ་ཡོད་ནོ། འོ་དེ་སྒྲུབ་གོ་གི། སྒྲུབ་ཡོད་ནོ། དེ་ལས་ད་གོ་ནས་པར་དགོངས་ནས་ཟེར། འོ་ཡ། མདོ་ཀུན་བཏུས་ལ་བརྟེན་ནས་གོ་ནས་པར་དགོངས་ནས་ད་འཇུག་འགྲེལ་དུ་མ་སྨོས་སོ་ཟེར་ད། འོ་ཡ། དྲང་དོན་དུ་འགྲེལ་དགོས་པ་བཞི་གི་ནང་གི་བཞི་བ་མོ་འདི་འཇུག་འགྲེལ་ན་གསུང་དགོས་ནི་མ་རེད། འཇུག་འགྲེལ་དུ་མ་སྨོས་ནོ་རྒྱུ་མཚན་དེ་རེད། མདོ་ཀུན་བཏུས་ལས་ད་མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་དགོས་ནོ་དེ་ལ་བརྟེན་ནས་ད་གོ་ནས་གི་ཟེར། མཐར་ཐུག་ཐེག་པ་གསུམ་དུ་བཤད་པ་དྲང་དོན་ཡིན་ནོ། འོ་ཡ། དེ་རེད། ལྷག་མ་གསུམ་གྱི་ཟེར། ད་ལྷག་མ་གསུམ་ཡོད་གི་མོ། དྲང་དོན་དུ་འགྲེལ་དགོས་པ་བཞི་གི་ནང་ནས་ད་མཐར་ཐུག་ཐེག་པ་གསུམ་དུ་བཤད་པ། ཀ་འདི་འཇུག་འགྲེལ་དུ་མ་སྨོས་ནི་རེད། དེ་འདྲ་ད་ལྷག་མ་ཟིག་གི་གསུམ་ཡོད་གི། ལྷག་མ་གསུམ་གྱི་ཕྱི་རོལ་མེད་པར་སེམས་ཙམ་ཞིག་རང་བཞིན་གྱིས་གྲུབ་པར་བསྟན་པ་དྲང་དོན་དུ་ལུང་གིས་གསལ་བར་བྱེད་པ་ནི་ཟེར། འོ་ཡ། ད་ལྷག་མ་གསུམ་གྱི་ནང་ནས་ད་ཕྱི་རོལ་མེད་པ་གསུམ་པ་མོ། འོ་ཡ། ཕྱི་རོལ་མེད་པར་སེམས་ཙམ་ཞིག་རང་བཞིན་གྱིས་གྲུབ་པར་བསྟན་པ། འོ་ད་ཕྱི་དོན་བཀག་ཡས་ནས་ད་སེམས་ཙམ་ཞིག་བདེན་པར་གྲུབ་ཟེར་ནས་རང་བཞིན་གྱིས་གྲུབ་ཟེར་ནས་དེ་ག་བསྟན་ཡོང་ནོ། དེ་དྲང་དོན་དུ་ལུང་གིས་གསལ་བར་བྱེད་པ་ནི་ཟེར། ད་དྲང་དོན་དུ་ལུང་གང་གིས་གསལ་བར་བྱེད་པ། ད་ལུང་ངོས་འཛིན་གྱི་རེད། དྲང་དོན་དུ་ལུང་གིས་གསལ་བར་བྱེད་པ་ནི། ད་རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི་དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་ཟེར་གོ་ནོ། ལུང་འདིས་གསལ་བར་བྱེད་ཟེར་གོ་ནོ་གི། ད་འདི་ལུང་གང་གིས་ད། ཕྱི་རོལ་བཀག་པ་དེ་དྲང་དོན་ཡིན་ནོ། ད་ལུང་གང་གིས་གསལ་བར་བྱེད་ཐུབ་གི་དེ་ཟེར་ན། ད་ལང་ཀར་གཤེགས་པའི་མདོ་གི་ལུང་འདིས་ད་གསལ་བར་བྱེད་ཐུབ་གི། ལང་ཀར་གཤེགས་པ་ལས། ཇི་ལྟར་ནད་པ་ན་བ་ལ་སྨན་པ་སྨན་རྣམས་གཏོང་བ་ལྟར། སངས་རྒྱས་དེ་བཞིན་སེམས་ཅན་ལ། སེམས་ཙམ་དུ་ཡང་རབ་ཏུ་གསུངས། ཞེས་པ་འདི་ཡིན་ཏེ་ཟེར། འོ་ད་ལུང་འདི་ཡིན་ཟེར། ལུང་འདིས་ཟེར་གོ་ནོ་གི་འདི་སྒྲ་ཉག་སོ་ད་ལུང་འདི་ཡིན་ཟེར། འདི་མར་དེའི་ནང་ནས་ཕྱི་རོལ་བཀག་པ་དྲང་དོན་ནོ་ལུང་གིས་གསལ་བར་བྱེད་པ། ལུང་ད་འདི་ཡིན། ཞེས་པ་འདི་ཡིན་ཏེ། ནད་པ་སོ་སོ་ལ་སྨན་སྟེར་བ་ནི་སྨན་པའི་རང་དབང་གིས་མ་ཡིན་གྱི་ཟེར། འོ་ད་ནད་པ་རེ་རེ་ལ་སྨན་སྟེར་དགོས་ནོ་དེ་སྨན་པ་གི་རང་དབང་གིས་བྱིན་བཏང་ན་ཆོག་ནོ་འོ་དེ་མ་རེད། འོ་ཡ། རང་དབང་གིས་མ་ཡིན་གྱི། ནད་པའི་ནད་ཀྱི་ཚུལ་དང་བསྟུན་དགོས་པ་བཞིན་དུ་ཟེར། འོ་ འོ་ད་ནད་པ་གི་ནད་ཀྱི་གནས་ཚུལ་དང་བསྟུན་དགོས། ནད་པའི་ནད་ཀྱི་ཚུལ་དང་བསྟུན་དགོས་པ་བཞིན་དུ། དཔེ་དེ་བཞིན་དུ། སེམས་ཙམ་དུ་གསུངས་པ་ཡང་སྟོན་པའི་རང་ལུགས་ཀྱི་དབང་གིས་མིན་གྱི་ཟེར། འོ་ཡ། ད་ཁམས་གསུམ་པོ་འདི་ནི་སེམས་ཙམ་མོ་ཟེར་ནས་སེམས་ཙམ་དུ་གསུངས་ནོ་དེ་ཡིན་ན་ར་སྟོན་པའི་རང་ལུགས་ཀྱི་དབང་གིས་མིན་གྱི་ཟེར། སྟོན་པ་རང་གི་རང་ལུགས་ཀྱི་དབང་གིས་དེ་གསུངས་ནོ་མིན། མིན་གྱི། གདུལ་བྱའི་བསམ་པའི་དབང་གིས་ཡིན་པར་གསུངས་པས་ཟེར། ད་གདུལ་བྱ་གི་བསམ་པ་གི་དབང་གིས། འོ་ཡ། གདུལ་བྱ་གི་ད་བློ་ཁ་དང་འཚམ་པ། འོ་ཡ། ད་གདུལ་བྱ་ལ་དེ་བལྟས་ན་ད་རེ་ཞིག་གདུལ་བྱ་དེ་ལ་དོན་དུ་འགྱུར་བ་ཡིན་ནོ། འོ་ད་གདུལ་བྱ་གི་བསམ་པའི་དབང་གིས་ཡིན་པར་གསུངས་པས། འོ་ཡ། དེ་གསུངས་ནོ་ད་ལུང་སྔ་མ་དྲང་དོན་དུ་ཤེས་སོ་ཟེར། འོ་རེད་ཡ། དེ་གི་ད་ལུང་སྔ་མ་ཕྱི་རོལ་བཀག་པ་ག་ཡིན་གྱི་ན་ར་དྲང་དོན་ཡིན་ནོ་ད་ཤེས་གི། ཇི་ལྟར་ནད་པ་ཞེས་སོགས་ཀྱི་མཇུག་ཏུ་འགྲེལ་པ་ལས་ཟེར། འོ་ཡ། ད་ཇི་ལྟར་ནད་པ་ཟེར་གོ་ནོ་གི་འདི་ལང་ཀར་གཤེགས་པའི་ལུང་འདི་དྲངས་ནོ་གི་མཇུག་ཏག་ཏག་ན་རང་འགྲེལ་ན་འགྲེལ་པ་ལས། དེ་བཞིན་དུ། བཅོམ་ལྡན་འདས་ཀྱི་མདོ་བརྗོད་པ་ལས་ཞེས་པ་ནས་མངོན་པར་རྫོགས་པར་འཚང་རྒྱ་བ་འདི་ལྟར་འགྱུར་ཞེས་ཏེ་ཟེར་ནས། རང་འགྲེལ་ན་འཚང་རྒྱ་བར་ཇི་ལྟར་འགྱུར་ཞེས་ཏེ་ཟེར་ནས། དེ་ན་འཚང་རྒྱ་བ་འདི་ལྟར་འགྱུར་ཟེར་ན་འཚང་རྒྱ་བར་ཇི་ལྟར་འགྱུར། འོ་དེ། འོ་དེ་དག་མངོན་པར་རྫོགས་པར་འཚང་རྒྱ་བར་ཇི་ལྟར་འགྱུར་ཞེས་ཏེ་ཟེར་ནོ། ད་ག་ཐུག་སེ་ལོ་མ་བཟོ། འོ་ཡ། ཇི་ལྟར་ནད་པ་ཟེར་གོ་ནོ་གི་དེ་གི་མཇུག་ཏག་ཏག་དེ་ན་ད་ནུབ་མོ་གི་ལུང་མ་ཟིག་དྲངས་པ་རེད། ཞེས་པའི་བར་ལང་གཤེགས་ལས་གསུངས་པ་རྣམས་དྲངས་པ་ནི་ཟེར། ད་ལང་ཀར་གཤེགས་པའི་མདོ་གི་ད་ལུང་དུ་དྲངས་པ་ནི། དྲངས་པ་ནི། རྣམ་རིག་པས་ཀུན་གཞི་ངེས་དོན་དུ་ཁས་བླངས་པ་དྲང་དོན་དུ་སྟོན་པའི་ལུང་ངོ་ཟེར། ད་འདི་ལྟ་རྣམ་རིག་པ་གིས་ཀུན་གཞི་ངེས་དོན་དུ་ཁས་བླངས་པ། འདི་ལྟ་དྲང་དོན་དུ་སྟོན་པའི་ལུང་ཡིན། འོ་ད་རྣམ་རིག་པ་གིས་ད་དྲང་དོན་དུ་འགྲེལ་དགོས་པ་བཞི་གི་ནང་གི་ད་གཉིས་པ་མོ། ད་གསུམ་པ་མོ་ཀ་བཤད་བཏང་ནི་རེད་མོ། ལྷག་མ་གསུམ་གི་ནང་ནས་ཕྱི་རོལ་བཀག་པ། འོ་ཡ། ཕྱི་རོལ་བཀག་པ་དྲང་དོན་དུ་གང་གིས་གསལ་བར་བྱེད་གི་ཟེར་ན། ད་ཇི་ལྟར་ནད་པ་ན་བ་ལ་ཟེར་གོ་ནོ། ངས་འདི་ནི་ཇི་ལྟར་ནད་པ་ནད་པ་ལ་ཟེར་ཞོག་གི་ཡ། ཇི་ལྟར་ནད་པ་ན་བ་ལ་ཡིན་པ། འོ་ན། འོ་ཡ། དེ་རེད་མོ། ད་འདི་གཉིས་པ་མོ་ལེན་པའི་རྣམ་པར་ཤེས་པ་ཟབ་ཅིང་ཕྲ་ཟེར་གོ་ནོ་གི་ཀ། འོ་ཡ། ད་མཇུག་འགྲེལ་ན་འདི་ལང་གཤེགས་ལས་གསུངས་པ་རྣམས་དྲངས་ནོ་འདི་ཡིན་གྱི་ན། དྲངས་པ་ནི། རྣམ་རིག་པ་གིས་ཀུན་གཞི་ངེས་དོན་དུ་ཁས་བླངས་པ་དྲང་དོན་དུ་སྟོན་པའི་ལུང་ངོ་ཟེར། ད་རྣམ་རིག་པ་གིས་ཀུན་གཞི་ངེས་དོན་དུ་ཁས་བླངས་པ་དེ་ད་དྲང་དོན་དུ་སྟོན་པའི་ལུང་རེད། རྣམ་རིག་པ་གིས་ཀུན་གཞི་ངེས་དོན་དུ་ཁས་བླངས་པ་དེ་ད་དྲང་དོན་དུ་སྟོན་པའི་ལུང་ལ། འོ་ད་ལང་ཀར་གཤེགས་པའི་མདོ། ད་འདི་བཅོམ་ལྡན་འདས་ཀྱི་མདོ་བརྗོད་པ་ལས་ཟེར་ནས། ག་ནས་མ་གི་ད་མངོན་པར་རྫོགས་པར་འཚང་རྒྱ་བར་ཇི་ལྟར་འགྱུར་ཞེས་ཏེ་ཟེར་གོ་ནོ། ད་འདིའི་བར་ལང་གཤེགས་ཀྱི་ལུང་དྲངས་ནོ། ལུང་ག་གིས་རྣམ་རིག་པས་ཀུན་གཞི་ངེས་དོན་དུ་ཁས་བླངས་པ་དེ་ད་དྲང་དོན་དུ་སྟོན་གྱི་ཡོད། ལུང་ག་ཡིན་གྱི་ན་རྣམ་རིག་པས་ཀུན་གཞི་ངེས་དོན་དུ་ཁས་བླངས་པ་དྲང་དོན་དུ་སྟོན་པའི་ལུང་ཡིན། འོ་ཡ། ཀུན་གཞི་སྟོན་པའི་མདོ། འོ་ཡ། ད་མདོ་སྡེ་དགོངས་འགྲེལ་ན་ཀུན་གཞི་བསྟན་ཡོད་ནོ། ཀུན་གཞི་བསྟན་ཡོད་ནོ་དེ་ད་དྲང་དོན་ཡིན་ནོ། དེ་ད་ལང་ཀར་གཤེགས་པ་གི་མདོ་འདི་རིགས་ཡིན་གྱི་ན། ད་ཀུན་གཞི། རྣམ་རིག་པ་གིས་ཀུན་གཞི་ངེས་དོན་དུ་ཁས་བླངས་ནོ་དེ་ད་དྲང་དོན་དུ་སྟོན་པའི་ལུང་ཡིན། འོ་དེ་རེད། འདིར་འགྲེལ་བཤད་ལས། དེ་བཞིན་དུ་ཞེས་པས། འོ་ད་འགྲེལ་བཤད་ན། དེ་བཞིན་དུ་བཅོམ་ལྡན་འདས་ཀྱི་མདོ་བརྗོད་པ་ལས་ཟེར་ནས། ད་འདི་མར། འགྲེལ་བ་ན་དེ་བཞིན་དུ་བཅོམ་ལྡན་འདས་ཀྱི་མདོ་བརྗོད་པ་ལས་ཟེར་ནས་བཀའ་གསུངས་ནོ་ག་གི་དོན་འགྲེལ་གྱི་ཐ་ཚོ། ཛ་ཡ་ཨ་ནན་ཏ་གིས། འདིར་འགྲེལ་བཤད་ལས་དེ་བཞིན་དུ་ཞེས་པས་རྟག་བརྟན་གྱི་སྙིང་པོ་གསུངས་པ་དྲང་དོན་ཡིན་པ་དེ་བཞིན་དུ་ཟེར། སེམས་ཙམ་དུ་གསུངས་པ་ཡང་དྲང་དོན་དུ་སྟོན་པ་ཡིན་ཟེར་བ་ནི་ལོག་པར་སྨྲ་བ་ཡིན་ཏེ་ཟེར། འགྲེལ་བ་ལས་སེམས་ཙམ་དུ་གསུངས་པ་དྲང་དོན་ཡིན་པ་དེ་བཞིན་དུ་ཞེས་པའི་དོན་དུ་གསལ་བར་བཤད་པའི་ཕྱིར་རོ་ཟེར། འོ་ཡ། ད་འགྲེལ་བཤད་ན་འདི་གི་རང་འགྲེལ་གི་ ཀ་ན་འགྲེལ་རྒྱག་རིས་ཐ་ཚོ་ད་ཛ་ཡ་ཨ་ནན་ཏ་གི་རང་འགྲེལ་གི་ལུང་ཀ་གི་དོན་འགྲེལ་རྒྱག་རིས་ཐ་ཚོ་ད་ལྡོག་གི་བཤད་བཞག་གི། ལོག་པར་སྨྲ་བ་ཡིན་ཏེ་ཟེར་གོ་ནོ་ཀ་འདི་གི་གོ་ལྡོག་གི་མེད་དང་ནོ་དེ་གོ་དགོས་ནི་རེད། ལོག་པར་སྨྲ་བ་ཟེར་ན་ཅིག་ཟེར་གོ་ནི་རེད། དཔེ་དཔེ་ཅན་གཉིས་ཀ་ད་འདི་གི་གོ་ལྡོག་དང་། ད་འདི་གཞུང་གི་དཔེ་ལེན་རྒྱུ་ན། རྒྱ་མཚོ་བཞིན་དུ་སངས་རྒྱས་ཀྱི་ཐུགས་ཟབ། ད་འགྲེལ་བ་རང་ན་དེ་ཁས་ཟེར་ཡོད་ཀྱི་ན་ད། ཛ་ཡ་ཨ་ནན་ཏ་གི་སངས་རྒྱས་ཀྱི་ཐུགས་བཞིན་དུ་རྒྱ་མཚོ་ཟབ་གི་ཟེར་ནས་འོ་དེ་ཁས་འགྲེལ་རྒྱག་དང་། དེ་ན་ད་འདི་གི་གོ་ལྡོག་དང་། དཔེ་དཔེ་ཅན་གཉིས་ཀ་འདི་གི་གོ་ལྡོག་དང་། མཚོན་བྱེད་དང་མཚོན་བྱ་གཉིས་ཀ་ད་གོ་ལྡོག་དང་། དེ་འདི་གི་ལོག་པར་སྨྲ་སོ་དེ་རེད། འོ་ཡ། དེ་དོན་དག་ཟིག་ག་ཆེ་པོ་ཟིག་བཅུག་ཐུབ་ནོ་དེ་མ་རེད། འདིར་འགྲེལ་བཤད་ལས་དེ་བཞིན་དུ་ཞེས་པས། རྟག་བརྟན་གྱི་སྙིང་པོ་གསུངས་པ་དྲང་དོན་ཡིན་པ་དེ་བཞིན་དུ་ཟེར། འོ་ཡ། ད་འགྲེལ་བ་རང་ན་གོང་གི་སེམས་ཙམ་དུ་གསུངས་ནོ་དེ་དྲང་དོན་ཡིན་པ་དེ་བཞིན་དུ་ད་རྟག་བརྟན་གྱི་སྙིང་པོ་གསུངས་པ་དྲང་དོན་ཡིན་ནོ་དེ་བཤད་པ་ནི། འོ་ཛ་ཡ་ཨ་ནན་ཏ་གི་རྟག་བརྟན་གྱི་སྙིང་པོ་གསུངས་པ་དྲང་དོན་ཡིན་པ་དེ་བཞིན་དུ་ད་སེམས་ཙམ་དུ་གསུངས་པ་ཡང་དྲང་དོན་དུ་སྟོན་པ་ཡིན་ཟེར་ནས་ད་འགྲེལ་བ་གི་དོན་འགྲེལ་དུས་ད་ཚོ་དེ་བཤད་དང་། དེ་གི་དོན་ད་ལོག་པར་སྨྲ་བ་ཡིན་ཏེ་ཟེར། འགྲེལ་བ་ལས་སེམས་ཙམ་དུ་གསུངས་པ་དྲང་དོན་ཡིན་པ་དེ་བཞིན་དུ་ཞེས་པས། འོ་ད་སེམས་ཙམ་དུ་གསུངས་པ་དྲང་དོན་ཡིན་པ་དེ་བཞིན་དུ་རྟག་བརྟན་གྱི་སྙིང་པོ་གསུངས་པ་ཡང་དྲང་དོན་ཡིན་ཟེར། འོ་དེ་རེད། ཞེས་པའི་དོན་དུ་གསལ་བར་བཤད་པའི་ཕྱིར་རོ་ཟེར། དེས་ཇི་ལྟར་ནད་པ་ཞེས་སོགས་ཀྱི་སེམས་ཙམ་དུ་སྨྲ་བ་དྲང་དོན་དུ་བཤད་པ་བཞིན་དུ། འོ་ཡ། སེམས་ཙམ་དུ་སྨྲ་བ་དྲང་དོན་དུ་བཤད་པ་བཞིན་དུ་རྟག་བརྟན་གྱི་སྙིང་པོ་དྲང་དོན་དུ་གསུངས་པས་ཀྱང་། དགོངས་འགྲེལ་ལས་ཀུན་གཞི་རྣམ་ཤེས་གསུངས་པ་སྒྲ་ཇི་བཞིན་པ་མིན་པར་སྒྲུབ་པ་ཡིན་ནོ་ཟེར།